ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ངག་དབང་བྱང་ཆུབ་ཡིན། བོད་པའི་སྤྱི་ཚོགས་ནང་ལ་ཡ་མི་རབས་རྒན་པ་མང་པོ་ཞིག་དང་ད་ག་ནང་བཞིན་གྱི་མཁས་པ་མང་པོ་ཞིག་གིས་བོད་པའི་གི་སྐད་ཡིག་འདི་མ་འོངས་འབྱུང་འགྱུར་གྱི་དུས་སྐབས་ཁྲོད་ལ་ཡ་ཉེན་ཁ་ཆེན་པོ་ཞིག་ལ་ཡ་འདུག་གཟིགས་མཁན་དང་ད་ག་ནང་བཞིན་གྱི་ད་ལྟའི་ཆ་ལ་ཡ་བོད་ཀྱི་སྐད་ཡིག་གི་གནས་སྟངས་འདི་ཛ་དྲག་ཆེན་པོ་ཞིག་ལ་ཡ་འདུག་ངོས་འཛིན་བྱེད་མཁན་མི་ཉུང་བ་ཞིག་ཡོད་པ་རེད། ད་རིང་འདི་ག་རླུང་འཕྲིན་ཁང་གི་གོ་སྐབས་དེ་དང་བསྟུན་བྱས་སྐུ་ཡི་གསུང་སྒྱུར་བ་གླང་རི་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་དང་ལྷན་དུ་བོད་པའི་སྐད་ཡིག་གི་ད་ལྟ་དང་མ་འོངས་པའི་གནས་བབ་དང་འབྲེལ་བྱས་གླེང་མོལ་ཞུ་གི་ཡིན། དགེ་བཤེས་ལགས་ང་ཚོའི་ལས་རིམ་ཐོག་ཕེབས་པར་དགའ་བསུ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་བྱང་ཆུབ་ལགས། ཡང་། ལགས་སོ། ཐོག་མ་འདི་ལ་ཡང་ཉིན་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་དགེ་བཤེས་ལགས་ཀྱིས་ནམ་རྒྱུན་ཅིག་བཀའ་མོལ་གནང་བའི་གི་ཁྲོད་ནས་ད་ལྟ་བོད་པའི་གི་སྐད་ཡིག་འདི་ད་མ་འོངས་པ་ལ་ཡང་ལོ་རབས་ཁ་ཤས་རྗེས་ལ་ནི་ཉེན་ཁ་ཆེན་པོ་ཞིག་ལ་འདུག་ངོས་འཛིན་གནང་གི་ཡོད་ཞེས་འདུག་གསུང་གི་ཡོད་རེད། འདི་ཡིན་དུས་འདི་འགག་རྩ་ག་འདྲ་ཅིག་ལ་ཡང་གཟིགས་ཀྱི་ཡོད་ན། ད་ཉེན་ཁ་ཆེན་པོ་ཞུས་པ་ཡིན་ན་ད་ག་འདྲ་ཉེན་ཁ་ཡོད་རེད། ད་ག་འདྲ་བོད་ནང་ལོགས་ཆ་བཞག་པ་ཡིན་ན་ག་འདྲ་ཕྱི་ལོགས་རྒྱུན་སྤྱོད་བྱས་གི་ད་ཆེད་ལས་ཀྱི་ཐོག་ནས་བེད་སྤྱོད་བྱས་དེ་ནི་རྒྱ་སྐད་རེད་བ། རྒྱ་གར་ནང་ཆ་བཞག་པ་ཡིན་ན་ང་ཚོ་མང་ཆེ་ད་གཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བསྡད་བྱས་སྒྲིག་འཛུགས་ནང་ལོགས་ལ་ལས་ཀ་བྱས་ན་གནས་ཚུལ་ཁག་ཁག་རེད་མ་གཏོགས་དེ་མིན་གྱི་ཕྱི་ལོགས་ལ་ཡ་ལས་ཀ་བྱེད་ཚར་བའི་གཞུག་གུ་དེ་རྒྱུན་སྤྱོད་བྱས་གི་ཆེད་ལས་ཀྱི་སྐད་དེ་ནི་ཧིན་དི་དང་ཨིན་ཇི་རེད། དེ་ཡིན་དུས་ག་ལ་ད་གཅིག་བོད་སྐད་རྒྱབ་ས་དང་བོད་ཡིག་བྲིས་སའི་ས་ཁོངས་དེ་ཆེན་པོ་ཞེ་དྲག་ཡོད་མ་རེད་བ། མེད་དུས་ག་ལ་དེ་ད་སྤྱི་བཏང་མ་གཞི་བོད་ཀྱི་སྐད་རང་ད་ག་ད་ཅིག་བོད་རིགས་ནམ་གནས་ཀྱི་བར་དུ་སྐད་དེ་ཅིག་གནས་བསྡད་ཀྱི་རེད། ད་ག་ད་ལྷག་པར་དུ་ད་ལྟའི་དུས་ཚོད་ལ་ཡང་ཅིག་བོད་ནང་ལོགས་ལ་ཡང་ད་བོད་ཀྱི་སྐད་ཡིག་དང་མི་རིགས་རིག་གཞུང་དང་བཅས་པ་ལ་ཡང་ཅིག་འགོག་རྐྱེན་ཤུགས་ཆེན་པོ་ཡོད་དུས་ག་ལ་ད་ཨེག་ཤན་དང་རི་ཨེག་ཤན་ཡོད་པ་ཡིན་ཙང་འདི་འདྲའི་གི་ཐོག་ནས་མི་རིགས་ཀྱི་ལྟ་བ་དང་འདི་འདྲའི་གི་ཐོག་ནས་ཨུ་ཚུགས་བརྒྱབ་ནས་སྐད་རྒྱབ་ཡ་དང་ད་ང་ཚོ་ལྷག་དཀར་འདི་ཚོ་སྲུང་བརྩི་བྱེད་དགོས་ཡ་དེ་གཙོ་བོ་ད་བོད་རིགས་ཀྱི་རྣམ་པ་སྟོན་ཡ་དང་བོད་བརྒྱུད་ནང་བསྟན་གྱི་ཆོས་དང་འབྲེལ་བ་ཡོད་པའི་རྣམ་པ་སྟོན་ཡ་དང་དེ་གས་བྱེད་ཡོང་དུས་ག་ལ་སྐད་རང་ད་ཏོག་ཙམ་ཐག་གི་རེད། ད་ཡིན་ནའི་ངའི་བློ་འཚབ་བྱས་ད་གཙོ་བོ་དེ་ངས་ཡི་གེ་ལ་བསམ་བཏང་གི་ཡོད། ད་ཡི་གེ་དེ་ཕྱོགས་གཅིག་ནས་བེད་སྤྱོད་བྱེད་སའི་ས་ཁོངས་དེ་ཉུང་ཉུང་རེད། གཉིས་ཐད་ནས་ང་ཚོའི་བོད་པའི་ཡི་གེ་དེ་ཏོག་ཙམ་རྙོག་དྲ་ཚ་པོ་ཡོད་རེད། ད་དེ་ང་ཚོ་རྒྱ་གར་ལ་འཚར་ལོངས་བཙན་བྱོལ་ལ་འཚར་ལོངས་བྱས་བཞག་པའི་མང་ཆེ་རྒྱུས་ཡོད་རེད། དཔེར་ན་ང་རང་གི་སྤུན་ཀྱག་བུ་དང་བུ་མོ་གཉིས་ཀ་DCV་ད་ནི་བོད་ཁྱིམ་སློབ་གྲྭ་ཁང་ནས་རྡ་ས་བོད་ཁྱིམ་སློབ་གྲྭ་ནས་ཐོན་བྱས། སློབ་གྲྭ་འཛིན་གྲྭ་12་ཐོན་པའི་སྐབས་ལ་ཡ་རྩེ་ཕུད་གྲས་རེད། ཨང་ཀི་དང་པོ་ལེན་མཁན་གྲས་རེད། རེད་དེ་ཡིན་ནའི་གང་ལྟར་ཅིག་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་འཚར་ལོངས་བྱས། བོད་པའི་སློབ་གྲྭར་ཕྱིན། བོད་སྐད་རྟག་པར་རྒྱབ་ཀྱི་ཡོད་རེད་དེ་ཡིན་ནའི་བྲི་ས་སྒང་ལ་སླེབས་ཡོང་དུས་ག་ལ་བཏང་ཡིག་བྲི་ཐུབ་མ་ཐུབ་དཀའ་ངལ་འཕྲད་ཀྱི་འདུག་ཨ། ད་དེ་ཁོ་དངོས་ཡོད་གནས་ཚུལ་རེད། མང་པོ་ཅིག་ལ་དཀའ་ངལ་ཡོད་རེད། དེ་ཡོད་པ་ཡིན་ཙང་ད་དེ་ཕྱོགས་གཅིག་ནས་ཨ་ནི་བོད་པའི་སྤུ་གུ་ཚང་མ་གི་བརྩོན་འགྲུས་མེད་པ་བྱས་བྱས་ཨ་ནི་སྒྱིད་ལུག་དང་དེ་འདྲའི་ལོ་ཤོར་བྱས་ཨ་ནི་བོད་པའི་ཡི་གེ་ལ་ཡ་དོ་སྣང་མ་བྱས་པ་རེད་ལབ་པ་ཡིན་ནའི་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་གང་ལྟར་ཅིག་སྤྱི་བཏང་སློབ་ཚན་གཞན་དག་གི་ནང་ནས་ཨང་ཀི་དང་པོ་ཐོན་མཁན་དེ་གྱད་དེ་བོད་ཡིག་སྒང་ཐོ་རྒྱག་དགོས་ཡ་དང་བོད་ཡིག་བྲི་སར་སླེབས་དུས་སྒང་ལ་བཏང་ཡིག་གིས་བྲིས་མ་ཐུབ་པ་ཆགས་ཡ་དེ་ཅིག་ཚང་མ་ལེ་ལོ་རེད། བོད་ཡིག་ལ་དོ་སྣང་མ་བྱས་པ་ཟེར་ལབ་ནས་སྐད་ཆ་དུམ་དེ་དྲག་རེད་བ། ད་འདིའི་ཐོག་ལ་ངས་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། གཅིག་བོད་ཡིག་ཁོ་རང་གི་ཅིག་བསླབ་པའི་སྐབས་ལ་བསླབ་སྟངས་དང་ཨ་ནི་བོད་ཡིག་གི་བརྡ་སྤྲོད་ཀྱི་འགྲོ་སྟངས་དང་དེ་ཚོའི་ཐོག་ལ་ཡང་བཤད་པ་རྒྱབ་སྟངས་དེ་ལྷུག་རུ་ཕྱིན། ང་ཚོས་ད་ལྟ་བརྡ་སྤྲོད་སྒང་བཤད་པའི་སྒང་སླེབས་ཡོང་དུས་ག་ལ་མང་ཆེ་གི་སྲོལ་རྒྱུན་གྱི་སུམ་རྟགས་རྐྱང་རྐྱང་ཅིག་སྒང་ལ་ཕེབས་བཞག་གི་རེད་བ། ད་སུམ་ཅུ་པ་དང་རྟགས་འཇུག་པ་སླེབས་ཡོང་དུས་ག་ལ་རྟགས་འཇུག་གི་ཕོ་མོ་མ་ནིང་དབྱེ་འབྱེད་ཅིག་བྱེད་ཡོང་དུས་ག་ལ་ད་ཨིན་ཇི་ནང་ལ་བཤད་པ་ན་ལིང་གུ་སི་ཊིག་སི་སྐད་བརྡ་རིག་པའི་སྒང་ལ་འགྲོ་གི་ཡོད་རེད་མ་གཏོགས་སྐད་རྒྱུན་དུ་བེད་སྤྱོད་བྱེད་ཡས་ཀྱི་བརྡ་སྤྲོད་ཀྱི་ཁོངས་གཏོགས་འགྲོ་གི་ཡོད་མ་རེད་བ། མ་འགྲོ་དུས་ག་ལ་འདི་ང་ཚོའི་བརྡ་སྤྲོད་དེ་དེང་རབས་ཀྱི་གསར་བརྗེའི་ཐོག་ནས་ང་ཚོས་འགྱུར་བ་བཏང་ཐུབ་ཡོད་མ་རེད། ད་ཚེ་ངས་ག་རེ་ཞུ་དགོས་རེད་ཟེར་ན། བོད་ཡིག་བྲིས་ཡག་ལ་འགྱུར་བ་མ་བཏང་བ་བྱས། ད་བོད་ཡིག་གི་བསླབ་སྟངས་དང་ཨ་ནི་བོད་ཡིག་གི་བརྡ་སྤྲོད་ཀྱི་ད་བརྡ་སྤྲོད་འདི་ད་བྱས་ཙང་མ་ཞུས་པ་ཡིན་ན། སྐད་འདི་གི་རང་ཆས་སུ་ཡོད་པའི་ཁྲིམས་འདི་རེད། ལོ་ཇིག་དེ། ད་ཨིན་ཇི་ནང་བཤད་པ་ན་ལོ་ཇིག Natural logic of the language དེ་གང་ལྟར་ཅིག་མིང་ཚིག་ཡིན་ན་ག་དུས་རྒྱབ་དགོས་ཡོད་མེད་དང་མིང་ཚིག་དེ་ལ་ཡ་ཁྱད་ཚིག་རྒྱབ་ཡོད་ན་རྟ་དཀར་པོ་ཟེར་ལབ་དུས་ག་ལ་དཀར་པོ་དེ་གཤམ་ལ་རྒྱབ་དགོས་ཡོད་པ་དང་རྟ་དཀར་པོ་གཅིག་ཟེར་ལབ་དུས་གྲངས་ཚིག་རྒྱབ་ཡོང་དུས་ག་ལ་དེ་གཅིག་གི་གཞུག་གུ་རྒྱབ་དགོས་ཡོད་པ་དེ་གྱད་དེ་ཁོ་རང་ཁྲིམས་ཅིག་ཡོད་རེད། ཁྲིམས་ཡོད་པ་ཡིན་ཙང་ཨ་ནི་བེད་སྤྱོད་ལོག་པ་བྱེད་དུས་ག་ལ་ང་ཚོ་བོད་སྐད་སོ་སོའི་ཕ་ཡུལ་སྐད་ཡིན་མཁན་ཚོ་ལམ་སང་མི་གཞན་དག་ཅིག་གིས་ལོག་པ་བེད་སྤྱོད་བྱས་སོང་ལམ་སང་ཧ་གོ་འདུག་བ། ནོར་བ་ད་གོ་གི་ཡོད་རེད། དཔེར་ན་འདི་ང་བོད་པ་ཡིན། ཁོ་རྒྱ་གར་རེད་ཟེར་དེ་ཡིན་དང་རེད་དང་ཡོད་དང་འདུག་དང་དེ་གྱད་དེ་ང་ཚོ་རྒྱུན་སྤྱོད་ཀྱི་ཐོག་ནས་སྦྱངས་བསྡད་ཙང་ང་ཚོ་དོ་སྣང་བྱེད་ཀྱི་ཡོད་མ་རེད། ད་ཕྱི་རྒྱལ་ཚོ་གཞི་ནས་སྐད་སྦྱང་དུས་སྐབས་ལ་བོད་སྐད་སྦྱངས་པའི་སྐབས་ལ་ཡ་ཁོང་ཚོ་དཀའ་ངལ་ཆེ་ཤོས་ཤིག་བྱ་ཚིག་གི་མཇུག་སྡུད་དེ་སྒང་ལ་འཁེལ་གྱི་ཡོད་རེད། ང་བོད་པ་ཡིན། ཁོ་བོད་པ། ཁོ་རྒྱ་གར་རེད། དེ་སྙིང་རྗེ་པོ་འདུག་དེ་དཀར་པོ་རེད། རེད་དང་ཡོད། ཨ་ནི་བྱུང་སོང་། བྱུང་འདུག་ཨ་ནི་ངས་མཐོང་བྱུང་། ད་ཁོས་མཐོང་བྱུང་ཟེར་ཡོད་མ་རེད་བ། ཁོས་མཐོང་བྱུང་ཟེར་ལབ་ན་ནོར་བ་དེ་ང་ཚོ་ལམ་སང་ཧ་གོ་རེད་བ། ཁོས་མཐོང་སོང་ཟེར་ལབ་དགོས་རེད་བ། ད་འདི་གི་བྱ་ཚིག་གི་མཇུག་སྡུད་རྒྱབ་སྟངས་དང་དེ་ཚོའི་ཐོག་ལ་ཡ། གཅིག་ཕྱི་རྒྱལ་མི་གཅིག་གིས་བོད་པའི་སྐད་ཡིག་དེ་སྐད་ཡིག་གཉིས་པ་བྱས་ནས་སྦྱང་དུས་སྒང་ལ་གཞི་ནས་ནི་བར་སྟོང་ཡོད་པ་དེ་ང་ཚོས་ཧ་གོ་འདུག་བ། ད་ང་ཚོ་ཨིན་ཇི་སྐད་སྦྱང་ག་ཕྱིན་པ་དང་། ཧྥ་རན་ཆི་སྐད་སྦྱང་ག་ཕྱིན་པ་དང་། སི་པེ་ནིཤ་སྐད་སྦྱང་ག་ཕྱིན་པ་ཡིན་ན། གང་ལྟར་སོ་སོའི་རྣམ་དཔྱོད་ཀྱིས་མ་འདང་ན་མ་གཏོགས་སྐད་ཁོ་རང་གི་འགྲེལ་བཤད་ཀྱི་ཁྲིམས་དང་དེ་ཚོ་སྤྲད་དེ་གོ་བདེ་པོ་ཞིག་རྒྱབ་དགོས་རེད་བ། ད་ང་ཚོ་བོད་སྐད་དེ་སྐད་ཡིག་གཉིས་པ་སྦྱང་མཁན་ཅིག་གིས་སྦྱང་ཡོང་དུས་སྒང་ལ་ཨ་ནི་ཁོ་ཚོ་དེ་སོང་དང་འདུག་དང་ཡོད་དང་རེད་དང་བྱུང་དང་སོང་དེ་གས་དེ་དཔེ་མགོ་འཁྲུགས་ནས་དེ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། གཉིས་ཐད་ནས་ང་ཚོ་ད་ལྟ་དག་ཆའི་ཐོག་ལ་ཡང་གང་ལྟར་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ང་ཚོ་སྤྱིར་བཏང་མ་གཞི་ང་ཚོ་གང་ལྟར་ཅིག་ཀ་ཁ་ག་ང་གཞི་བཞག་གི་ཡི་གེ་རེད། རྒྱ་ཡིག་ནང་བཞིན་མ་རེད། རྒྱ་ཡིག་ཡིན་ན་རི་མོ་རེད་བ། རི་མོ་མ་རེད། ང་ཚོའི་ཡི་གེ་དེ་ཨལ་ཕ་བེཊ་ཀ་ཁ་ག་ང་དེ་གསལ་བྱེད་ཀྱི་ཡི་གེ་གཞི་བཞག་གི་ད་ལྟ་ཨིན་ཇི་དང་ལེགས་སྦྱར་དང་ཚོ་གཅིག་པ་རེད། ད་ཡིན་ན་ཁྱད་པར་ག་རེ་ཡོད་རེད་ཟེར་ན་ལེགས་སྦྱར་དང་ཨིན་ཇིའི་ཚིག་སྐད་མང་ཆེ་ལ་ཡ་ཚིག་ཇི་མ་ཇི་བཞིན་ཧ་ལམ་ཕལ་ཆེར་སྒྲ་སྟོན་གྱི་རེད་བ། སྒྲ་དེ་ཧིན་དི་དེ་ཚོ་ཡིན་ན་ཆ་ཚང་སྒྲ་སྟོན་གྱི་རེད། སྒྲ་སྟོན་གྱི་ཡོད་དུས་ག་ལ་བྲིས་པའི་ཡིག་ཀློག་པ་དང་ཁ་ནས་ལབ་ཡས་གཉིས་པོ་དེ་འདྲ་པོ་ཞེ་དྲག་ཡོད་རེད་བ། ད་ང་ཚོའི་བོད་སྐད་ནང་ལ་མང་སྤྱིར་བཏང་ད་ང་ཚོ་སྒྲ་སྟོན་མཁན་གྱི་ཆ་ཤས་རེད། སྐད་ཀྱི་ཆ་ཤས་རེད། དེ་ཡིན་ནའི་སྒྲ་ཚང་མ་སྟོན་གྱི་ཡོད་མ་རེད་བ། བའོ་ཀ་ར་བཏགས་བཀྲ་ལབ་ན་བ་དེ་སྟོན་གྱི་ཡོད་མ་རེད། ས་ཀ་བཏགས་སྐ་ལབ་ན་ས་མགོ་དེ་སྟོན་གྱི་ཡོད་མ་རེད། ད་ལ་དྭགས་སྐད་དང་ཨ་མདོའི་ཁ་ས་གནས་ཁ་ཤས་ལ་ཡང་ད་ས་མགོ་སྟོན་གྱི་ཡོད་པའི་ལུགས་སྲོལ་ཞིག་འདུག་བ། ད་ནི་དེ་ཐུབ་བསྟན་ཟེར་ད་འདུག་བ། ཐུབ་བསྟན་ཟེར་བ་དེ་འདྲ་ཆོས་སྐྱིད་ཟེར་ང་དེ་རྗེས་འཇུག་ས་དེ་ད་ག་ད་དཔེ་ཆ་ས་མགོ་དེ་ཡིན་པ་འདྲ། ཆོས་སྐྱིད་ཟེར་ལབ་དུས་ག་ལ་ས་མགོ་དེ་སྟོན་ཡ་འདི་འདྲ་དེ་ལ་དྭགས་སྐད་ལ་འདུག་ད་དགེ་འདུན་ཆོས་འཕེལ་ལགས་གསུངས་པ་དེ་ཏན་ཏན་བདེན་པ་ཡིན་གྱི་རེད། ཨ་མདོ་སྐད་འདུག་བ། རྗེས་འཇུག་ད་ས་མགོ་ར་མགོ་དང་སྟོན་པ་དེ་འདྲ་ཡོང་གི་རེད། ས་དེ་ཚོ་གལ་ཏེ་ཡོད་ན་ད་སྔས་མ་ང་ཚོ་དག་ཆའི་ཐོག་ལ་དཀའ་ངལ་འཕྲད་ཡོད་མ་རེད། ཆ་ཚང་སྒྲ་སྟོན་གྱི་ཡོད་ན་སྟོན་པ་ནང་བཞིན་ཡིག་ཐོག་ཕབ་ཡས་ཡོད་རེད་བ། ད་ཕྱིས་སུ་ནི་གང་ལྟར་ད་ལྟ་ང་ཚོས་བེད་སྤྱོད་བྱས་དེའི་ནང་ལ་ནི་སྟོན་གྱི་ཡོད་མ་རེད། སྟོན་གྱི་མེད་དུས་ག་ལ་ཨ་ནི་དག་ཆ་དང་ཡི་གེ་བྲིས་པ་གཉིས་བར་དུ་ལ་དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་ངའི་རེ་བ་ལ་ཡ་ད་དེ་ཚོ་བྲིས་ཏེ་སྒྲིག་འཛུགས་ཀྱི་ཐོག་ནས་ཆེད་ལས་པ་བསྐོངས། མཁས་པ་བསྡུས། ཨ་ནི་ཏོག་ཙམ་ཅིག་གང་ལྟར་ཅིག་ཐབས་ཤེས་ག་རེ་འདུག་དཔེར་ན་རྒྱ་སྐད་ཆ་བཞག་པ་ཡིན་ན་ཁོ་ཚོ་རི་མོ་ཡི་གཞི་ལ་བཞག་པའི་ཡི་གེ་ཡིན་དུས་ག་ལ། ཚིག་ག་ལ་གང་འཚམ་ཅིག་སྟོང་ཕྲག་ཁ་ཤས་ཅིག་སྤུ་གུ་ཆུང་ཆུང་མིན་ན་ཡང་རིམ་པ་ད་དམའ་རིམ་གྱི་ཐོག་ནས་ཡར་ཡར་བྲིས་ཡོང་དུས་ག་ལ་སོ་སོའི་རིམ་པ་དང་བསྟུན་བྱས་ཚིག་མང་པོ་ཞིག་བློ་འཛིན་བྱེད་དགོས་ཟེར་གྱི་འདུག་ད་འདི་ནང་བཞིན་ང་ཚོ་བོད་སྐད་ཡིན་ནའི་གང་ལྟར་སྤུ་གུ་ཆུང་ཆུང་རིམ་པའི་སྐབས་ལ་ཡང་བྱ་ཚིག་མང་ཉུང་ག་ཚོད་བེད་སྤྱོད་བྱེད་ཀྱི་འདུག་མིང་ཚིག་མང་ཉུང་ག་ཚོད་བེད་སྤྱོད་བྱེད་ཀྱི་འདུག་དེ་ཚོར་ལྟ་བྱས་ཨ་ནི་བེད་སྤྱོད་མང་ཉུང་བྱེད་སྟངས་ཀྱི་ཐོག་ནས་ཨ་ནི་ཚིག་གཙོ་བོ་ཡིན་མ་ཡིན་གྱི་རྣམ་འགྱུར་དེ་ནས་ཐོན་ཡོང་དགོས་རེད་བ། འདུག་བྱས་བྱས་ཨ་ནི་དཔེར་ན་ག་ད་དེ་ཚོ་འདྲ་དེ་ག་ད་ངས་འོ་དེ་ཟེར་གྱི་ཡོད་རེད། ད་ངས་ཡང་སྐད་དེ་བརླག་ས་རེད་ཟེར་བྱས་ང་སེམས་ཁྲལ་ཞེ་དྲག་རང་མེད། ང་ཚོ་བོད་པ་གནས་ཚར་བའི་གཞུག་གུ་དེ་ག་ད་ས་ཡ་ཁ་ཤས་གནས་ཚར་བའི་གཞུག་གུ་དེ་སྐད་དེ་བསྡད་ཀྱི་རེད། ད་ངས་ཡི་གེ་དེ་ལ་ང་ད་སེམས་ཁྲལ་ཡོད་རེད། ད་ཡི་གེ་དེ། ད་འདི་གསུང་དུས་ཙམ་པ་ལ་ཁ་སང་ད་ལྟ་དགེ་བཤེས་ལགས་ཀྱིས་དཔེ་མཛོད་ལ་དུ་གསུང་བཤད་གནང་འདུག་ལ། འདིའི་ནང་ལོགས་ལ་ད་ད་ལྟ་ང་རང་ཚོ་གི་བོད་ཀྱི་སྐད་ཡིག་དང་དེ་འདྲ་ཅིག་ད་དུས་ཀྱི་འགྱུར་འགྲོས་དང་དེ་འདྲ་ཅིག་ལ་བསྟུན་ནས་ཡང་འགྲོ་དགོས་ཡ་ཅིག་གལ་ཆེན་པོ་རེད་ཞེས། ལགས་རེད། འདི་ནང་ལོགས་ལ་ཡང་ཅིག་ཁ་གསབ་དང་དེ་འདྲའི་འདྲ་བོ་ཞིག་ད་གང་ལྟར་གཏན་འབེབས་དང་དེ་འདྲའི་གནང་དགོས་ཡ། ད་འདི་ལ་ཙམ་པ་ལ་ད་ལྟ་དགེ་བཤེས་ལགས་ཀྱིས་ལྷུག་པོ་ཅིག་གསུང་གི་འདུག་ལགས་རེད། སྐད་ཡིག་ལྷུག་པོ་གནང་དགོས་ཡ་དང་དེ་འདྲ། འདི་གི་ཚད་གཞི་དང་མ་གསུངས་ན་ཅིག་བྱས། ཨ་ནི་ད་ནང་བཞིན་གྱི་ད་ལྟ་འདི་དུས་ཀྱི་འགྱུར་བ་དང་བསྟུན་ནས་ཅིག་འགྲོ་དགོས་རེད་ཟེར། འདི་ངོས་འཛིན་ག་འདྲ་ཅིག་གནང་གི་ཡིན། ད་དུས་ཀྱི་འགྱུར་བ་ལབ་དུས་ག་ལ་དཔེར་ན་ཆ་བཞག་པ་ན་རྒྱ་གར་ཧིན་དི་དེ་བ་ན་གི་རི་རེད། ཧིན་དི་ལ་ཡ་ད་ལྟ་ཧིན་དི་གི་ཚིག་བར་དུ་ལ་བར་སྟོང་བཞག་བྱས། ད་ཚིག་ཚང་མའི་བར་དུ་བར་སྟོང་ཡོད་མ་རེད། ཚིག་ཁ་ཤས་ཚིག་སྡུད་བརྒྱབ་ནས་གང་ལྟར་བར་སྟོང་བཞག་བྱས་ཀློག་བདེ་པོ་བཟོས་འདུག་བ། གང་ལྟར་ཧིན་དི་ལ་ད་ལྟ་ད་ལྟ་སྐད་ཡིག་དུས་ཀྱི་འགྱུར་བ་དང་བསྟུན་བྱས་ཆ་ཚང་བཟོ་མ་ཐུབ་མཁན་གཅིག་དེ་ངས་གོ་ཡ་བྱས་པ་ན་ཨ་རབ་ཀྱི་སྐད་དེ་རེད་ཟེར་གྱི་འདུག་བ། ད་ཨ་ར་བིག་དེ་ད་ལྟ་ཁོ་རང་ཚོ་ཡང་ཅིག་ཁོ་རང་དེ་གསུང་རབ་རྩ་ཆེན་པོ་ཞེ་པོ་བརྩིས་པ་ཡིན་ཙང་དེའི་སྐད་ལ་ཡང་འགྱུར་བ་བཏང་ཡ་ལ་འཛེམ་ཟོན་བྱས་བྱས་ད་ལྟ་དེང་རབས་ཀྱི་འགྱུར་བ་ཐེབས་ཡོད་མ་རེད་ཟེར་གྱི་འདུག་ད་དེ་མིན་གྱི་སྐད་མང་ཆེ་ལ་དེང་རབས་ཀྱི་འགྱུར་བ་ཐེབས་ཡོད་རེད། དེ་ཙང་ང་ཚོས་ད་དེང་རབས་ཀྱི་འགྱུར་བའི་ནང་ལོགས་གནད་འགག་ཆེ་ཤོས་ཤིག་ག་རེ་ཡོད་ལབ་ན། མཚམས་བཅད་རྒྱག་ཡ་དེ་ད་ཨིན་ཇི་སྐད་ལ་པང་ཅུ་ཨེ་ཤན་ཟེར་དེ་རེད་བ། ད་པང་ཅུ་ཨེ་ཤན་དེ་ད་ལྟ་ང་ཚོའི་བོད་ཡིག་ནང་ལོགས་ལ་ཡ་ཀོ་མ་ཟེར་ནའི་ཤད་ཅིག་རེད། ཕུལ་སི་ཊོབ་ཟེར་ནའི་ཤད་ཅིག་རེད། རེད་བ། ཌེ་ཤི་ཟེར་ནའི་ཤད་ཅིག་རེད། ད་ཤད་ཅིག་མ་གཏོགས་ང་ཚོ་ལ་ཡོད་མ་རེད་བ། ད་སླར་བསྡུ་རྒྱབ་ཡོང་དུས་ག་ལ་བྱུང་ངོ་སོང་ངོ་མཐོང་ངོ་ཟེར་ལབ་དུས་ག་ལ་ཨ་ནི་ཤད་ཉིས་བརྩེགས་རྒྱབ་ཡས་ཅིག་ཡོད་རེད་མ་གཏོགས་གཞན་པང་ཅུ་ཨེ་ཤན་མང་ཡག་པོ་ཡོད་མ་རེད། མེད་པ་ཡིན་ཙང་དཔེར་ན་ད་ངས་ཡང་འདི་བོད་ཀྱི་ཡི་གེའི་ཐོག་ནས་དཀའ་ངལ་འཕྲད་ཡ་མང་པོ་ཅིག་ ཅིག་ང་རང་བོད་པ་ཡིན་ཙང་ང་ལ་དཀའ་ངལ་འཕྲད་ཀྱི་ཡོད་མ་རེད་བ། ད་དེ་ངས་ཕྱོགས་གཅིག་ནས་བོད་པ་རེད། གཉིས་ཐད་ནས་རྩ་བའི་སློབ་སྦྱོང་དེ་གདན་ས་བྱས་པ་རེད། དེའི་སྒང་ལ་ཡང་སྐྱབས་རྗེ་འཛིན་པ་རིན་པོ་ཆེ་སྐུ་མདུན་ནས་རིག་གནས་ཆ་ཚང་སྦྱངས་པ་ཡིན་དུས་ག་ལ་ང་ལ་དཀའ་ངལ་འཕྲད་ཀྱི་ཡོད་པའི་སྐད་ཆ་མ་རེད། ད་ཡིན་ནའི་ངའི་སློབ་ཕྲུག་ནང་ལོགས་ལ་ཡང་འབུམ་རམས་པ་བྱེད་མཁན་ཕྱི་རྒྱལ་དེ་འདྲས་ཡོད་རེད། ད་ཁོ་ཚོ་མང་ཆེ་ཡང་བོད་པའི་དཔེ་ཆ་གཞི་བཞག་གི་ཐོག་ནས་ཉམས་ཞིབ་བྱེད་ཀྱི་ཡོད་དུས་ག་ལ་ད་ཁོ་ཚོས་བོད་པའི་དཔེ་ཆ་ཀློག་དགོས་རེད་བ། ད་ཁོ་ཚོས་བོད་པའི་དཔེ་ཆ་ཀློག་དུས་ག་ལ་ཁོ་ཚོ་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དེ་ད་དེ་ནས་ཧ་གོ་གི་ཡོད་རེད། ད་ཁོ་ཚོས་བོད་པའི་དཔེ་ཆ་ཀློག་ཡོང་དུས་ག་ལ་དཀའ་ངལ་ཆེ་ཤོས་དེ་དཔེ་ཆ་མར་ཀློག་ཡོང་དུས་ག་ལ་སྔོན་ལ་མཚམས་ག་བ་དུམ་བུ་དེ་ག་བ་བཅད་དགོས་ཀྱི་ཡོད་མེད་ཁོ་ཚོ་དཀའ་ངལ་འཕྲད་ཀྱི་འདུག་བ། ད་སྐད་ཡིག་གཞན་དག་ཡིན་ན་ཕུལ་སི་ཊོབ་ཅིག་ཡོད་ན་གནས་སྐབས་རིང་ག་འདིའི་འོག་ལ་ཡོད་པ་རྩ་ནས་སེམས་ཁྲལ་བྱེད་དགོས་མ་རེད་བ། ཕུལ་སི་ཊོབ་ནང་ལོགས་ཡོད་པ་དེ་གས་དེ་ང་ཚོ་བོད་པ་ལ་ཕུལ་སི་ཊོབ་ཡོད་མ་རེད། དེ་ཡིན་ཙང་དེང་རབས་དང་མཐུན་པ་བྱས་བྱས་ཅིག་ག་འདྲ་འགྱུར་བ་ཏོག་ཙམ་གཏང་དགོས་ཀྱི་འདུག་ཟེར་དེ་མཚམས་བཅད་ཀྱི་ཐོག་ལ་ཡང་ངེས་པར་དུ་ང་ཚོ་ཕུལ་སི་ཊོབ་བཏགས་པ་ཅིག་བྱུང་ན་ཡག་པོ་ཡོད་རེད། ཕུལ་སི་ཊོབ་བཏགས་ཅིག་བྱས། འདིའི་སྒང་ལ་ཡང་ནང་ཁུལ་གྱི་བོད་ཡིག་བྲིས་པའི་སྒང་ལ་ཡང་སྟོང་ཆ་མེད་པ་ནར་ག་དེ་ཡིག་གྲངས་གསུམ་བཞི་འདྲ་བྲིས་ན་ག་འདྲ་དེང་སང་གི་མི་གིས་ཀློག་ཡོང་དུས་ག་ལམ་སང་ཞེད་སྣང་སྐྱེ་ཡ་རེད་བ། དེ་ག་འདི་མཚམས་རབ་ཏུ་ག་བ་བཅད་ཀྱི་ཡོད་མེད་མིག་གིས་མཐོང་དུས་ག་ནས་ཐིག་གསུམ་ལ་ཡང་བར་སྟོང་རྩ་ནས་མེད་ན། ད་ག་འདྲ་ཡུ་ནིཊ་གཅིག་བརྩི་དགོས་རེད། ད་དེ་ཚོ་དེའི་གྲས་དེ་ང་ཚོ་ཅི་ཐུབ་ཐུབ་ཀྱི་ད་དཔེར་ན་ངས་རྗེ་རིན་པོ་ཆེ་རྣམ་ཐར་གསར་པ་ཅིག་བོད་ནང་བྲིས་ཡོད་རེད། ཐོག་མར་དབྱིན་ཇི་ནང་བྲིས། དེ་ནས་རྗེས་མ་བོད་ནང་བྲིས་ཡིན་པ་དེའི་ནང་ལོགས་ལ་གཟིགས་དང་། ངས་ཅི་ཐུབ་ཐུབ་ཀྱི་ངས་བཤད་བརྒྱབ་བྱས། གང་ལྟར་སྤྱིར་བཏང་མ་གཞི་དབྱིན་ཇི་ནང་ལོགས་ལ་ཀོ་མ་བྲིས་པའི་སྐབས་ལ་ཡ་ཀོ་མ་བྲིས་དགོས་རྒྱུ་མཚན་ག་རེ་ཟེར་ལབ་ཡིན་ན་མར་ཀློག་དུས་སྐབས་ལ་ངལ་གསོ་བརྒྱབ་ས་ཅིག་རེད་བ། རེད་བ། ཅིག་མར་ཀློག་ཡོང་དུས་སྐབས་ལ་ངལ་གསོ་བརྒྱབ་ས་དེ་ལ་ཡ་ཀོ་མ་བརྒྱབ་ཌེ་ཤི་བརྒྱབ་བྱས་བྱས་འགྲོ་གི་ཡོད་རེད་བ། ད་དེ་ནང་བཞིན་ང་ཚོ་བོད་ཡིག་མར་ཀློག་པ་ཡིན་ནའི་ངལ་གསོ་ནི་བརྒྱབ་དགོས་ཀྱི་ཡོད་རེད། གང་ལྟར་དབུགས་ཐེངས་གཅིག་ལ་ཡ་མགོ་ནས་གཞུག་བར་དུ་ཀློག་ཐུབ་ཡོད་ན་སུ་གཅིག་ཡོད་མ་རེད་བ། ད་དེ་ཡིན་དུས་སྐབས་ལ་དེའི་རིགས་དེ་ང་ཚོ་གུ་ཡངས་བྱས་མང་པོ་གཅིག་གིས་ཏོག་ཙམ་འགྱུར་བ་བཏང་པས་ན་ཧ་ལམ་ད་མ་སོང་ནས་འབོ་ད་མ་སོང་ནས་རྩིག་པ་དང་ཆ་ཚང་ལུག་འགྲོ་གི་ཡོད་པའི་བསམ་བློ་བཏང་གི་འདུག་དེ་བུ་སུ་དོག་པོ་རེད། སྤྱིར་བཏང་སྐྱེ་དངོས་རིག་པའི་ནང་ལོགས་ལ་ཡ་བྷ་ཡོ་ལོ་ཇི་ནང་ལོགས་ལ་ཡ་དེ་ག་འདྲ་སྲོག་ཆགས་རིགས་དེ་ཁོར་ཡུག་དང་བསྟུན་བྱས་ཨེ་ཌེབ་བྱེད་མ་ཐུབ་མཁན་འགྱུར་བ་ཐེབས་མ་ཐུབ་མཁན་དེ་ནམ་ཞིག་འཇིག་འགྲོ་གི་ཡོད་རེད་བ། རེད་བ། ད་ཁོར་ཡུག་དང་བསྟུན་བྱས་ཡང་ཅིག་དགོས་མཁོ་དང་བསྟུན་ནས་བལྟས་བལྟས་བལྟས་འགྱུར་བ་འགྲོ་མཁན་དུ་ཨ་ནི་ཁོ་འཚོ་ཐུབ་ཡོད་རེད། དེ་ནང་བཞིན་ང་ཚོའི་སྐད་ཀྱི་གཅིག་པ་རེད། དེ་ཙང་ངས་ཡི་གེ་དེ་དེང་རབས་ཀྱི་འགྲོས་དང་མཐུན་པའི་ཐོག་ནས་ཐབས་ཤེས་ག་རེ་འདུག་ད་ཅིག་ཡུ་ནིཊ་ཡུ་ནིཊ་ཡུ་ནིཊ་དུམ་བུ་བཅད་སྟངས་དེ། དུམ་བུ་བཅད་སྟངས་དང་ཨ་ནི་མ་མཐའ་ས་ལས་ཚིག་གྲུབ་རྫོགས་པའི་རྟགས་ཅིག་ད་ལྟ་རྒྱབ་སྟངས་དེ་ད་ལྟ་ངའི་རྗེ་རིན་པོ་ཆེ་རྣམ་ཐར་ནང་ལོགས་ལ་ཡང་རིན་ཆེན་སྤུངས་བཤད་བརྒྱབ་ཡོད། ད་རིན་ཆེན་སྤུངས་བཤད་ཟེར་ལབ་དུས་སྐབས་ལ་ཡང་ཌོཊ་གསུམ་བྱས་བཤད་ཅིག་རེད། ད་དེ་སྔ་དཔེ་ཆ་པར་རྒྱབ་པའི་སྐབས་ལ་ཡང་ཚིག་འབྲུ་གཅིག་རང་གཅིག་ལག་པ་གཡོན་ངོས་ཕྱོགས་ལྷག་གི་འདུག་ན་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེང་སང་ཤོག་གུ་གང་བྱུང་མང་བྱུང་ཡོང་དུས་སྐབས་ལ་ཚིག་འབྲུ་ཨོར་ཕན་དེ་ཚིག་འབྲུ་དེ་ག་པར་ལྷག་གི་ཡོད་མེད་ཀྱི་ངེས་པ་ཡོད་མེད་དུས་སྐབས་ལ་རིན་ཆེན་སྤུངས་བཤད་ལ་ཇུས་གཏོགས་ཡོད་མ་རེད་བ། མེད་ཡིན་ཙང་ངས་རིན་ཆེན་སྤུངས་བཤད་དེ་ད་ཕུལ་སི་ཊོབ་བརྒྱབ་བཞག་ན། དེ་ངས་ཞུ་དགོས། དེ་ཙང་དེ་གལ་ཆེ་ཤོས་གཅིག་དེ་གཞུང་མཚམས་ཆད་སྟངས་དང་སེན་ཊེན་སི་གི་ནང་ལོགས་ལ་ཡང་དུམ་བུ་ཆད་སྟངས་དེ་དེ་ཅིག་དགོངས་པ་བཞེས་དགོས་འདུག་ཟེར་ཅིག་ལའང་། སྤྱིར་བཏང་ང་ཚོ་ད་འདི་གསུང་དུས་ཙམ་པ་ལ་ད་ལྟ་ང་ཚོ་བོད་པའི་གི་ད་ལྟ་ཁོ་རང་སྐད་ཡིག་ནང་ལོགས་ལ་ཕྲད་དང་དེ་འདྲ་མང་པོ་ཞིག་ཡོད། ལགས་རེད་ལགས་རེད། དཔེར་ན་ལྷག་བཅས་ཀྱི་ཕྲད། ལགས་རེད་ལགས་རེད། ཏེ་ལབ་ཡ་རེད། ལགས་རེད། དེ་འདྲ་ཅིག་ཕྲད་ཡོད་ཙང་འདི་ཚོ་གི་ཡང་ཅིག་ལས་ཀ་འདྲ་བོ་བྱེད་ཀྱི་ཡོད་ན་དེ་གི་ད་ལྟ་དགེ་བཤེས་ལགས་ཀྱིས་གསུང་ཡ་དེ། ད་ལྷག་བཅས་དེ་ཚོ་དེ་དཔེར་ན་མཚན་ཉིད་ཀྱི་གཞུང་ལ་བལྟས་པ་ཡིན་ན་རྒྱུ་མཚན་བཀོད་པའི་རིགས་ལ་ཡང་ལྷག་བཅས་བརྒྱབ་བྱས་ལྷག་བཅས་འོག་ལ་བཤད་ཡོད་རེད། གཅིག་གཅིག་ཡིན་ཏེ། ཡིན་ན་བུམ་པ་སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ། བྱས་པ་ཡིན་པའི་ཕྱིར་ཟེར་གྱི་ཡིན་ཏེ་གཞུག་གུ་དེ་བཤད་བརྒྱབ་པའི་ལུགས་སྲོལ་ཞིག་རེད། འདུག་བརྒྱབ་པས་ནས་གང་ལྟར་ལྷག་བཅས་སྐབས་ལ་ཡང་བཤད་བརྒྱབ་པའི་དེ་འདྲ་ཡོད་རེད་བ། ད་སྤྱིར་བཏང་མ་གཞི་དེ་ཨིན་ཇི་ནང་བཞིན་གྱི་ང་ཚོ་ཚིག་རེ་རེ་བར་ལ་ཡང་སྟོང་པ་བཞག་ཡ་དེ་དཔེ་ཁག་པོ་ཞིག་རེད། གང་ཟེར་ན་ང་ཚོའི་ཕྲད་འགའ་ཤས་ཚིག་སྡུད་བརྒྱབ་བྱས་ཨ་ནི་བུམ་པའི་བྱས་བྱས་པ་དང་པ་འ་གི་གུ་འི་ཟེར་བྱས་པ་དང་འ་གི་གུ་གཉིས་བར་ལ་ཡང་ཚར་ཡོད་མ་རེད་བ། མེད་དུས་ག་ལ་ད་འ་གི་གུ་འི་རྐྱང་རྐྱང་གི་ལོགས་སུ་བཞག་ན་བདེ་པོ་ཡོད་མ་རེད་བ། ད་དེ་ཚོའི་གྲས་དེ་ངས་མི་རེ་གཉིས་ཀྱིས་ཐག་གཅོད་བྱེད་ཀྱི་བསྡད་པ་ལས་ངས་ཅིག་ཤེས་རིག་གི་བཟོ་འདྲ་ཅིག་དེ་ནས་ཚོགས་འདུ་བསྐོངས་བྱས། མཁས་པ་ཁ་ཤས་ཤིག་ཚུར་བསྡུ་སྐོང་བྱས། ཨ་ནི་ཉི་མ་ཁ་ཤས་ཤིག་རིང་ག་བགྲོ་གླེང་བྱས་ཚོད་ལྟ་བྱས་ནས་རེད་བ། ཨེག་སི་པེ་རི་མེན་ཊི་བྱས། དཔེར་ན་འཇར་མན་གྱི་སྐད་ལ་དཔེ་ལྟ་རྒྱུ་ཡོད་རེད། འཇར་མན་གྱི་སྐད་ལ་ཡང་ནུབ་ཕྱོགས་སྐད་གཞན་དག་དང་མ་འདྲ་བ་ཚིག་མང་པོ་ཚིག་སྡུད་རྒྱག་ཡ་ཡོད་རེད། གི་ཝུ་སི་ཊར་མེ་ན་ཟེར་དེ་ནི་ཚིག་མང་པོ་ཚིག་སྡུད་རྒྱག་ཡོད་རེད། ད་ཚིག་སྡུད་བརྒྱབ་བྱས་ཨ་ནི་ད་ནི་ང་ཚོས་ཅིག་ཤར་ཕྱོགས་ཀྱི་མིས་ལབ་པས་ན། ཤར་ཕྱོགས་ཀྱི་མིས་ལབ་ན་དུམ་བུ་གསུམ་ཆགས་རེད་བ། ཤར་ཕྱོགས་ཀྱི་མིས་རྡོག་རྡོག་ཅིག་བཟོས་བཞག་ན་བཟོ་ཡ་ཡོད་རེད་བ། ད་དེ་ཚོ་དེ་ཚིག་སྡུད་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་མི་འདུག་དེ་ང་རང་ཚོ་ནང་ཁུལ་བཀའ་མོལ་ནང་ཚང་མས་མོས་མཐུན་བྱུང་བ་ནི་ཁོ་གཏན་འབེབས་བྱས། ཁོ་བེད་སྤྱོད་བྱས་བཞག་པས་ན་དང་པོ་ད་མིག་ལ་མ་མཛེས་པ་ཡོད་རེད། ནམ་ཞིག་ཅིག་ལ་གོམས་འགྲོ་གི་རེད་བ། བེད་སྤྱོད་བཏང་། ད་དེ་ཚོ་དེ་བེད་སྤྱོད་བཏང་ན་གོམས་འགྲོ་གི་རེད་མ་གཏོགས་དེ་དང་པོ་ནས་ནི་སྔས་མ་ནང་བཞིན་གཅིག་པ་གཅིག་རྐྱང་དགོས་ཡོད་བསམ་ན་ཡོང་ཡ་ཡོད་མ་རེད་བ། དེ་ཡིན་ཙང་ད་ལྟ་ འདི་ངས་ད་ལྟ་རིན་ཆེན་སྤུངས་བཤད་བརྒྱབ་པ་དེ་ཐོག་མར་བརྒྱབ་པའི་སྐབས་དེ་གཞན་དག་ད་ཕར་བཞག་ན་ངའི་དགེ་ཕྲུག་དེ་འདྲའི་ནང་ལོགས་ནས་ད་འདི་མིག་ལ་མཛེས་པོ་མི་འདུག་ཅིག་ག་ད་ཁྱད་མཚར་འདུག་ཟེར་ལབ་ཀྱི་འདུག་ད་དེང་སང་མིག་བྱང་བྱས་ངས་བྲིས་བཞག་པ་ཀློག་དུས་ག་ལ་ཁོ་ཚོས་དེ་མཐོང་གི་སྐོར་ཡོད་མ་རེད། རེད་བ། ད་མིག་བྱང་ནས་ཨ་ནི་ཕུལ་སི་ཊོབ་ཡིན་པ་ངོས་འཛིན་བྱས་ལམ་སང་དཔེ་ཆ་ཀློག་བདེ་པོ་འདུག་ལབ་ཀྱི་འདུག་ད་དེ་ཚོའི་གྲས་དེ་ག་ད་ང་ཚོའི་ངོས་ནས་ག་ད་དགོངས་པ་བཞེས་འདུག་དེ་ད་ཕྲད་རིགས་དེ་ཨིན་ཇི་ནང་ལོགས་ལ་ཡ་ད་ལྟ་པར་ཊི་ཀལ་ཟེར་གྱི་ཡོད་རེད་བ། ཨ་ནི་ང་ཚོའི་ཕྲད་ནང་ལོགས་ལ་ཡ་པར་ཊི་ཀལ་མང་པོ་ཅིག་ཨིན་ཇི་ནང་ལོགས་ལ་པི་རི་པོ་ཟི་ཤན་ཟེར་གོ་འདུག་རེད་བ། ང་ཚོ་ལ་དོན་དེ་གའི་ཚང་མ་པི་རི་པོ་ཟི་ཤན་རེད། དེ་ཚོའི་གྲས་དེ་ག་ད་ཕྲད་ཟེར་དེ་ཡང་བོད་པ་རང་གི་སྐད་ཀྱི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་རེད། གང་ལྟར་འཇམ་མགོན་ས་པཎ་དང་སྨྲ་སྒོ་ཚུན་ཆད་དེ་ཚོའི་ནང་ལོགས་ལ་ཡ་ཚེག་དེ་ཨ་ནི་ཚ་ལ་ལ་དཔེ་སྦྱར་བྱས། ཟངས་གཉིས་ཚུར་མཐུད་ཀ་རྒྱབ་མཁན་གྱི་ཚ་ལ་དང་མ་སོང་ནས་དེ་ཕྲད་རེད། ཕྲད་ཁོ་རང་རང་གི་ངོ་བོ་ལ་ཡ་ཨ་ནི་དོན་སྟོན་ཡ་ཡོད་མ་རེད། ཁོ་རང་གི་དོན་སྟོན་ཡ་དེ་ཚིག་ཕན་ཚུན་སྦྱར་བའི་ཐོག་ནས་དོན་སྟོན་གྱི་རེད་ཟེར་ཚུལ་སྙིང་རྗེ་པོ་ཞིག་འདུག་བ། ཚེག་ཕྲད་ཟེར་མཐུད་ཀ་རྒྱབ་མཁན་ཅིག་ལ་ཡ་ལིང་ཀི། ཨིན་ཇི་ནང་ལིང་ཀི་དེ་རེད་བ། ད་དེ་ཚོ་ཡོད་དུས་ག་ལ་ཡང་དེ་བོད་པ་རང་གི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་ཡོད་རེད། དེ་ཚོ་རེད་དེ། གང་ལྟར་ད་ང་ཚོའི་སུམ་རྟགས་དེ་ཚོའི་ནང་ལ་སྲོལ་རྒྱུན་སུམ་རྟགས་དེ་ཚོའི་ནང་ལ་ཕྲད་དེ་གས་དེ་གཙོ་བོ་ཀེ་ཊ་གོ་རའི་ཛི་སྡེ་ཚན་སོ་སོ་ཕྱེ་ཡོང་དུས་ག་ལ་ག་རེ་ཞུ་དགོས་ག་རེ་འཇུག་གི་ཡོད་མ་ཡོད། ཕྲད་རང་དབང་ཅན་དང་རང་དབང་ཅན་མ་ཡིན་པ་སྡེ་ཚན་ཕྱེ་བཞག་པ་མ་གཏོགས་བེད་སྤྱོད་བཏང་སྟངས་ཀྱི་ངོས་ནས་དབྱེ་འབྱེད་བཏང་མི་འདུག་དེ་ཚོ་རེད་དེ་ད་ལྟ་ངས་བརྡ་སྤྲོད་གསར་པའི་ནང་ལོགས་ལ་ཡ་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་དབྱེ་འབྱེད་བྱས་ཡོད་རེད། ཕང་ཤན་ཁོ་རང་གི་ཐོག་ནས་བྱེད་ལས་ཀྱི་ཐོག་ནས་ད་ཁོ་བྱེད་ལས་ཀྱི་ཐོག་ནས་བེད་སྤྱོད་བྱས་པ་ཡིན་ན་ཁོ་པི་རི་པོ་ཟི་ཤན་རེད་དོ། རེད་བ། ཇེ་ནེ་ཊིབ་རེད་དོ། ད་གང་ལྟར་ཅིག་འབྲེལ་སྒྲ་རེད་དོ། བྱེད་སྒྲ་རེད་དོ། འདི་འདྲ་དེ་ཁོ་བྱེད་ལས་ཁོ་རང་གི་ཐོག་ནས་དབྱེ་འབྱེད་བཏང་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། ད་འདི་ཚོ་འདྲ་དེ་ངས་ཐོག་མར་ད་ལྟ་བརྡ་སྤྲོད་རྩོམ་དགོས་ཡ་དེ་གཏན་འབེབས་བྱས་བྱས་ད་དེ་རེད་ཟེར་བྱས་ངས་ཟེར་གི་མེད། ངས་དཔྱད་གཞིའི་ཆེད་དུ། ངས་ཕར་བཀྲམ་བཞག་2010་ལ་བཀྲམ་ཡིན་པ། ད་ད་ལྟ་ཕྱིས་སུ་བསམ་འཆར་སྤྲད་མཁན་མང་པོ་བྱུང་། འདི་གའི་ཚང་མ་ཕྱོགས་བསྡུས་བྱས་ངས་བསྐྱར་མ་བསྐྱར་བཅོས་བྱས་བསམ་བཏང་གི་ཡོད། ཙང་ངས་སྔོན་ལ་ཡང་ཡིག་ཐོག་ལ་ཕབ་བྱས་བཀྲམ་བཞག་ན། ཨ་ནི་མི་ཚོ་མང་པོ་ཅིག་གིས་བསམ་བློ་བཏང་ཡ་དང་གང་ལྟར་ད་རྩོད་པ་བྱ་ཉོས་ནས་དགག་པ་རྒྱག་མཁན་ནས་དགག་པ་རྒྱབ་ཆོག་རེད་བ། སྔོན་ལ་ཡིག་ཐོག་ཅིག་ཕབ་མེད་ན་ཡང་ཅིག་བར་སྣང་སྟོང་པའི་སྐད་ལས་བྱས། དེ་ཚེ་ད་ངས་འོ་ད་ཅིག་ད་རེ་བ་རྒྱབ་ས་དང་ཤུགས་རྒྱབ་ས་རེ་བ་ཅིག་དེ་ད་ཅིག་བརྡ་སྤྲོད་ཀྱི་ཐོག་ནས་བོད་པའི་ཡི་གེའི་ཁྲིམས་དེ་ལྷུག་པོ་གཅིག་གི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་ན་བསམ་བྱས། མི་སུས་སྦྱངས་པ་ཡིན་ན་དཔེར་ན་སྐད་གཉིས་པ་བྱས་ནས་སྦྱང་མཁན་ཅིག་དཔེར་ན་ནུབ་ཕྱོགས་ཆ་བཞག་ན་དེང་སང་ང་ཚོ་བོད་པ་མང་པོ་ཡོད་རེད། ད་བོད་པའི་སྐྱིད་སྡུག་ཚོགས་པ་མང་པོ་ཅིག་གིས་གཟའ་སྤེན་པ་གཟའ་ཉི་མ་རྟག་པར་རེ་ཞིག་འཛིན་གྲྭ་ཚོགས་ཀྱི་རེད། ད་རྟག་པར་རེ་ཞིག་ཀ་ཁ་ག་ང་བསླབ་བསྡད་ན་ཕན་ཡ་ཡོད་མ་རེད་བ། དང་པོ་ནས་ད་གང་ལྟར་ཅིག་དང་པོ་ནས་ཡི་གེ་འབྲི་སྟངས་བསླབ། ཚིག་གྲུབ་བཟོ་སྟངས་བསླབ། ལོ་གཉིས་པ་གསུམ་པ་འདི་པ་སླེབས་དུས་ག་ལ་ཏང་ཡིག་རབ་རོབ་ཅིག་བྲིས་ཐུབ་མཁན་བཟོ་མ་ཐུབ་པའི་ཡོད་མ་རེད། ད་འདི་གས་དེ་ང་ཚོ་ཏོག་ཙམ་སྔས་མ་སྲོལ་རྒྱུན་གྱི་བསླབ་སྟངས་དང་སྲོལ་རྒྱུན་གྱི་བསླབ་སྟངས་མང་པོ་ཅིག་དུས་ཚོད་མང་པོ་ཞེ་པོ་ཅིག་ཡོད་ཤག་ཤག་གི་ལམ་ལུགས་དེ་རེད་བ། ད་དེ་འདྲའི་དེང་སང་དུས་ཚོད་ཁོ་རང་མེད་པ། འགའ་ཤས་ཀྱིས་ཡང་དེ་དོ་སྣང་དགོས་ཡ་བྱོས་ར། སོ་སོ་གདོང་ནས་ཁོ་རང་ཡང་སྐད་ཡིག་དེ་སྦྱང་བ་ལ་ཡ། དཔེར་ན་ང་ཚོ་འདི་འདྲ་ཡོད་ར། ད་ལྟ་བོད་པ་དེ་ཚོ་ད་ཕྱི་རྒྱལ་ལ་ཡ་དེ་ཕེབས་དུས་ཙམ་པ་ལ་ཕ་གིར་མ་འགྲོ་སྔོན་ནས་ད་ཧྥ་རན་སི་ལྟ་བུ་ཆ་མཚོན་ན་ཡང་ང་ཚོ་བསྡད་ནས་རྒྱ་གར་ནས་ཧྥ་རན་སི་གི་སྐད་སྦྱངས་ནས་ ལ་རེད་ལ་རེད་ལ་རེད་ལ་རེད། ཕ་གིར་སླེབས་དུས་ཙམ་པ་ལ་ཡང་ཧྥ་རན་སི་རང་བཞིན་གྱི་ ལ་རེད་ལ་རེད། ཅིག་སྐད་བདེ་བོ་དང་ད་སྤྱིར་བཏང་ཧྥ་རན་སི་སྐད་ཁག་པོ་རེད། ཁག་པོ་ཡོད་རེད་ལ། དེ་ཨིན་ཇི་བརྩིས་ནས། སྤྱིར་བཏང་གི་ད་སོ་སོ་གི་ཡང་འདུན་པ་དང་ཅིག་མོས་པ་དེ་འདྲ་ཡིན་ན་ཡང་གཞི་བཅོལ་བྱས་ཨ་ནི་ཡང་ཅིག་བོད་པའི་སྐད་ཡིག་དེ་ཡང་ཁག་པོ་ཡོད་མ་རེད། དེ་འདྲ་ཅིག་གསུང་མཁན་འདུག་འདིའི་ཐོག་ལ་ཡང་སྐད་ཆ་ ད་ག་ད་བོད་པའི་སྐད་ཡི་གེ་སྦྱང་ཡའི་འདོད་པ་བོད་པ་ཚང་མ་ལ་ཡོད་རེད། ག་ད་ཅིག་མི་རིགས་ཀྱི་ལྟ་བའི་ཐོག་ནས་སོ་སོ་རང་གི་ལུང་པའི་སྐད་རེད། ཨ་ནི་ཅི་ཐུབ་ཐུབ་ཀྱིས་སོ་སོ་རང་གི་ལུང་པའི་སྐད་ཐོག་ལ་ཁྲིད་ཐུབ་པ་ཡིན་ན་དེའི་ཚེ་སོ་སོ་ལ་སྤོབས་པ་ཡོང་གི་རེད། དགའ་བ་ཡོང་གི་རེད། དེ་ཙང་འདོད་པའི་ཆ་ནས་ངས་འདང་གི་མེད་པ་ཅིག་མཐོང་གི་མི་འདུག་ད་དཀྱིལ་མ་ལ་ད་འཐུས་ཤོར་འགྲོ་དགོས་སོང་ད། བརྩོན་འགྲུས་དང་ཨ་ནི་སྤོབས་པ། དེ་ངས་འདི་བོད་ཡིག་སྦྱངས་པ་ཡིན་ན་སྦྱང་ཐུབ་ཀྱི་རེད་བསམ་བསམ་ཞིག་ངེས་པ་ཅིག་ཡོད་རེད་པ། ད་དེ་མང་པོ་ཅིག་ལ་ཡོད་མ་རེད། མེད་དགོས་རྒྱུ་མཚན་གང་ཡིན་ཟེར་ན་ད་ལྟའི་ཆ་ལ་ཡང་བོད་ཡིག་འབྲི་སྟངས་སྦྱངས་པ་ཡིན་ན་མཁྲེགས་པོ་ཡོད་རེད། དེ་ཚེ་འདི་དཀའ་ངལ་མང་པོ་ཞིག་འདི་འཕྲད་ཀྱི་ཡོད་རེད། འཛིན་གྲྭ་12་བཅས་པ་ཡིན་ནའི་བོད་ཡིག་འབྲི་མ་ཐུབ་པ་ཡིན་ཙང་ད་ཁོ་ཚོའི་གནས་ཚུལ་དེ་མཐོང་བྱས་ད་བོད་ཡིག་དེ་ད་རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། བོད་ཡིག་དེ་མཁྲེགས་པོ་བྱས་བོད་ཡིག་འབྲི་ཐུབ་ཀྱི་མ་རེད་ཟེར་བྱས་མང་པོ་ཅིག་གིས་དང་པོ་ཁོ་ན་བློས་བཏང་བཞག་དགོས་རེད་བ། འདུན་པ་མེད་པ་ད་མ་རེད། ད་འདུན་པ་ཡོད་རེད། ད་ཅིག་ག་ད་བོད་ཡིག་སྦྱང་ཐུབ་པ་ཡིན་ན་བོད་པ་རེད། དེང་སང་ཡུ་ཊུབ་བལྟས་བྱས་དེ་གཞུག་གུ་ད་ཅིག་སོ་སོ་བསམ་འཆར་སྒེར་གྱི་བསམ་འཆར་བཏོན་པ་ཡིན་ནའི་བོད་ཡིག་ནང་བྲིས་ཐུབ་མཁན་ཚོ་བོད་ཡིག་ནང་བྲིས་ཀྱི་རེད་བ། ད་བོད་ཡིག་ནང་བྲིས་མ་ཐུབ་མཁན་ཚོ་ཨིན་ཇི་དང་ཨིན་ཇི་བྲིས་ཀྱི་རེད་མ་གཏོགས། ད་བོད་ཡིག་ནང་བྲིས་ཐུབ་མཁན་ཅིག་གིས་བོད་ཡིག་ནང་བྲིས་ཀྱི་རེད། དེ་ཡིན་ཙང་འདུན་པ་ད་ཡོད་རེད། ད་ཡིན་ནའི་ངས་མང་པོ་ཅིག་ལ་ཡ་བོད་ཡིག་སྦྱངས་པ་ཡིན་ན་དཀའ་ངལ་ཡོད་མ་རེད། སྦྱང་ཐུབ་ཀྱི་རེད་བསམ་བསམ་གྱི་སྤོབས་པ་དེ་ཡོད་མ་རེད། ད་སྤོབས་པ་མེད་ཡ་དེ་ཕྱེད་ཀ་ང་ཚོའི་སྒྲིག་འཛུགས་ཀྱི་སློབ་ཁྲིད་མེད་པ་ཡོད་རེད། དེ་གང་ཟག་དེའི་སྒྲིག་འཛུགས་ངོས་ནས་དེའི་གོ་སྐབས་སྤྲད་ཆ་རྐྱེན་བཟོ་དགོས་རེད་བ། རེད་བ། ད་ཅིག་མཁས་པ་དེ་ཚོ་ཡིན་ནའི་རྩོམ་བཞག་པ་ཚང་མ་མཁྲེགས་པོ་རྐྱང་རྐྱང་མ་རྩོམ་པ་བྱས། དེ་ག་དེབ་བྲིས་མཁན་ཡིན་ནའི་གཙོ་བོ་ད་ལྟ་ཕྱི་རྒྱལ་ལུང་པ་ལ་བཤད་སྲོལ་ཅིག་ཡོད་རེད། ད་ངས་གཙོ་བོ་དཔེ་ཆ་མང་པོ་བསྒྱུར་དགོས་རེད་བ། འགྱུར་གྱི་ཐོག་ལ་མཁས་པ་ཅིག་གིས་འདི་འདྲ་བཤད་ཡོད་རེད། དེབ་སྒྱུར་མཁན་ཚོ་ལ་ལས་འགན་གལ་ཆེ་ཤོས་གཉིས་ཡོད་རེད། གཅིག་དེ་དེབ་རྩོམ་པ་པོ་དེ་གི་ཡ་ཨ་ནི་གང་ལྟར་འདོད་པ་དང་བསྟུན་པ་བྱས་བྱས་དེ་ཅི་ཐུབ་ཐུབ་ཀྱི་ཁོ་རང་གི་འདོད་པ་མཚོན་ཐུབ་པ་བྱེད་དགོས་རེད། ད་དེ་ལ་ཡང་ལོ་ཡལ་ཊི། གཉིས་པ་དེ་དེབ་ཀློག་མཁན་ལ་སྙིང་རྗེ་དགོས་རེད། དེབ་ཀློག་མཁན་ལ་བསམ་བློ་བཏང་བྱས་དེབ་ཀློག་མཁན་དེ་གི་ཅི་ཐུབ་ཐུབ་གོ་བདེ་བ་བཟོ་ཡ་དང་ལས་སླ་བ་ཐོག་ནས་ཅིག་གནད་འགག་དེ་གི་དེ་རྙེད་ཐུབ་པ་བཟོ་ཡ་དེ་གི་དེ་ང་ཚོ་དེ་བོད་ནང་བྲིས་མཁན་མང་པོ་ཅིག་གིས་དེབ་ཀློག་མཁན་གྱི་ཉམས་མྱོང་ལ་དགོངས་པ་ཞེ་དྲག་བཞེས་ཀྱི་མི་འདུག་བ། ཁོ་རང་ཚོའི་མཁས་པའི་ཉམས་སྟོན་ཡ་དང་ཨ་ནི་ཅིག་བཤད་ཡ་ཡོད་པ་དེ་གི་དེ་ཆ་ཚང་བཤད་ཡ་རེད་ཅིག་མ་གཏོགས་ཅིག་འབྲི་སྟངས་ཅིག་རེད། གཉིས་ཐད་ནས་ཨ་ནི་དེབ་ཀྱི་མ་ཅིག་གཞུང་དེ་གི་དེ་ཕར་བཀྲམ་སྟངས་རེད། མགོ་ནས་དཀར་ཆག་བཟོས་བྱས་ཀློག་བདེ་པོ་བཟོ་ཡ་རེད། དེ་གི་དེ་ང་ཚོ་ད་ལྟའི་ཆ་ལ་ཡ་གོམས་གཤིས་ཞེ་དྲག་མི་འདུག་བ། དེ་ཚོ་རེད་དེ་ད་ལྟ་བོད་པ་མང་པོ་ཅིག་གིས་བོད་ཡིག་ལ་ཡ་ཞེ་དྲག་རང་དེ་ཤུགས་མ་རྒྱག་ཡ་དེ་འདུན་པ་མེད་པའི་སྐད་ཆ་མ་རེད། འདུན་པས་མ་བཏང་པ་མ་རེད། ད་ཡིན་ན་ཁོ་ཚོ་བློ་ཁོག་གིས་བཏང་གི་ཡོད་མ་རེད། ད་ཅིག་ཡིད་ཆེས་ཡོད་མ་རེད་བ། ད་ང་བོད་ཡིག་སྦྱངས་པ་ནས་ངས་སྦྱང་ཐུབ་ཀྱི་རེད་བསམ་བསམ་ཅིག་ད་དེ་ང་ཚོ་དེ་གོ་སྐབས་ཟིན་བྱས་གང་ལྟར་བོད་ཡིག་ལོ་གཉིས་གསུམ་ཅིག་ཕྱི་རྒྱལ་ལུང་པ་དེ་བ་བསྡད་ནས་གཟའ་ཉི་མའི་འཛིན་གྲྭ་ཕྱིན་བྱས་ལོ་གསུམ་བཞི་ཕྱིན་པ་ཡིན་ན་བོད་ཡིག་ཁྲིད་ཐུབ་མཁན་ཅིག་ང་ཚོས་བཟོ་དགོས་ཀྱི་རེད་བ། ད་དེ་ད་ལྟ་ང་ཚོས་བཟོ་ཐུབ་ཡོད་མ་རེད། ཁ་ནས་བཤད་ཐུབ་པ་གང་ཤེས་ཅིག་ལ་ད་ཡིག་ཐོག་ལ་ཕབ་ཐུབ་ཀྱི་ཡོད་མ་རེད། ད་དཀའ་ངལ་འདི་རེད་བ། ཁ་སྐད་དང་ཡི་གེ་གཉིས་དང་། ཁ་སྐད་དང་ཡི་གེ་གཉིས་བར་ལ་ཁྱད་པར་ཅིག་ཡོད་པ་བྱས། འདིའི་སྒང་ལ་ཡ་ད་ཡིག་ཐོག་ལ་ཕབ་སྟངས་འདི་ད་ལྟ་སྦྱངས་ཡོད་མ་རེད་བ། ད་འདི་ང་ཚོ་ད་ལྟ་ཡང་སྐད་ཡིག་གཞན་དག་ ཁ་སྐད་དེ་ཚུར་མང་ཙམ་བླུག་དགོས་ས་རེད། ཁ་སྐད་དེ་གང་ལྟར་ཁ་སྐད་ཀྱི་ཐ་སྙད་མང་ཙམ་ཞིག་ཡི་གེ་ནང་སླེབས། ཡང་སྦྱང་མཁན་ཚོ་གི་ཡི་གེ་གི་ཐ་སྙད་ག་ལ་གང་འཚམ་ཚུར་སྦྱང་དགོས་ཡོད་རེད། ད་འདི་གང་ལྟར་ཆ་ཚང་ཁ་སྐད་བྱེད་དགོས་བྱས་ན་ཡོང་ཡ་ཁོ་རང་ཡོད་མ་རེད། ག་ཡིན་ཟེར་ན་ཁ་སྐད་ལ་ཡ་ལུང་པ་སོ་སོའི་སྐད་ཀྱི་ཤུགས་ཆེན་པོ་མང་པོ་ཡོད་རེད་བ། ད་སྤྱི་པའི་ཁ་སྐད་འདི་གས་དེ་སླེབས་པ་བྱས། དེ་མིན་གྱི་རྩ་བའི་གང་ལྟར་ཡི་གེ་རང་གི་ཐོག་ནས་འགྲོ་སྟངས་ཀྱི་སྒྲོམ་འདི་གས་དེ་སྦྱང་དགོས་རེད་བ། ད་ཁོ་སྦྱངས་པ་ཡིན་ན་ནམ་ཞིག་ཅིག་ལ་ནི་གོམས་པ་བསགས་ཀྱི་རེད། ད་གོམས་པ་བསགས་བྱས་ནི་གོམས་འགྲོས་གང་ལྟར་ཅིག་མང་པོ་ཅིག་གི་ད་ལྟ་འདི་ཁ་ནས་བཤད་བཤད་པ་ལམ་སང་ཡིག་ཐོག་ཕབ་དུས་ག་ཀློག་མཁན་ཚོས་ད་འདི་རྒྱབ་ལྗོངས་འདྲ་པོ་ཞིག་མཐོང་གི་འདུག་ཟེར་ལབ། ད་ཁོ་ཁ་སྐད་འདྲ་པོ་ཆགས་དུས་ག་ལ་ཁ་ཤས་ཀྱིས་སྡུག་ག་བརྩི་གི་འདུག་འདི་སྡུག་ག་བརྩི་རྒྱུ་མ་རེད། འདི་ཡག་ག་བརྩི་དགོས་རེད། ཅི་ཐུབ་ཐུབ་ཀྱི་གོ་བདེ་ཡ་དང་ཁ་གསལ་བ་ཡོད་ན་ཡི་གེ་གི་དམིགས་ཡུལ་དེ་རེད་བ། ཡི་གེའི་དམིགས་ཡུལ་དེ་སོ་སོའི་བསམ་བློ་ག་རེ་ཡོད་པ་དེ་ཕ་ནང་ངོ་ལ་ཡ་རྩིས་སྤྲད་མཚོན་བྱེད་རེད་བ། མགོ་ཚོས་པ་རེད། འདི་ད་འདི་ཡིན་དུས་ག་ལ་མང་པོ་ཅིག་གི་ཡང་འགའ་ཤས་དེབ་འབྲི་མཁན་ཚོ་གི་ད་ཅིག་གོ་བདེ་པོ་བྲིས་པ་ན་ཅིག་རྒྱབ་ལྗོངས་འདྲ་པོ་ཆགས་ཀྱི་འདུག་ཟེར། འདི་འདྲའི་དགོངས་ཚུལ་འདུག་བ། དེ་ཚོ་རེད་དེ་ཁོ་ཡང་སྲོལ་རྒྱུན་གྱི་དགོངས་པ་བཞེས་སྟངས་ཏོག་ཙམ་མཁྲེགས་དྲགས་པའི་རྟགས་རེད་ལགས། དགེ་བཤེས་ལགས་ཀྱིས་ད་ལྟ་གོང་དུ་དེ་ཞིག་གསུངས་སོང་། བོད་ཡིག་འབྲི་སྟངས་ལྷུག་རུ་གཏང་དགོས་འདུག་ཟེར་རེད་འདུག་གསུངས་རོགས། ད་དེ་མ་འོངས་པ་ལ་ཡང་དེ་གི་ཉེན་ཁ་འདྲ་བོ་ག་རེ་ཟེར་གྱི་འདུག་དཔེར་ན་དེང་སང་ང་ཚོ་གཞོན་སྐྱེས་ནང་ལོགས་ཁོ་རང་ལ་ད་ཅིག་ཕར་ཚུར་ཡི་གེ་བྲིས་པ་ཡིན་ན་ཡང་བོད་ཡིག་དེ་དབྱིན་ཇི་ནང་ལ་བྲིས་ཡ་ཡོད་ར། ལགས་རེད་ལགས་རེད་ལགས་རེད། དཔེར་ན་བཀྲ་ཤིས་ད་ག་ལ་ག་རེ་བྱེད་ཀྱི་ཡོད་ན་ད་རེད་རེད། ལགས་རེད། ཨེ་འདྲ་ཅིག་བྲིས་ནས་མ་འོངས་པ་ལ་ད་ལྷུག་རུ་མ་བཏང་བ་ཡིན་ན་འདི་གི་ཉེན་ཁ་ག་རེ་ཟེར་གྱི་འདུག་ད་ལྷུག་རུ་མ་བཏང་པ་ཡིན་ན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ཕན་ཚུན་བོད་སྐད་རྒྱབ་པ་ནས་དབྱིན་ཇི་ནང་བྲིས་ཀྱི་རེད་བ། ད་དཔེར་ན་དེང་སང་རྒྱ་གར་ཚོ་ཟེར་ད་ནི་དེ་ངས་པུ་རུ་པུ་རུ་ད་ནི་རྒྱ་གར་ཡུ་ཊུབ་ནང་ལ་རྒྱ་གར་གཞས་རྙིང་པ་དེ་ཚོ་ཉན་གྱི་ཡོད་པ། ད་གཞས་རྙིང་པ་ཉན་དུས་ག་ལ་གཞས་རྙིང་པ་བཞག་བཞག་པ་དེ་ཚོ་ལ་ཡ་ཀོ་མེན་ཊི་སྤྲད་མཁན་མང་པོ་ཅིག་འགའ་ཤས་ཧིན་དི་ནང་བྲིས་ཀྱི་འདུག་མང་པོ་ཅིག་དབྱིན་ཇི་ནང་བྲིས་ཀྱི་འདུག་ཡིན་ཡང་ཧིན་དི་བྱས་ཨ་ནི་དབྱིན་ཇི་ནང་བྲིས་ཀྱི་འདུག་དེ་ནང་བཞིན་བོད་ཡིག་དེ་རིམ་པས་དབྱིན་ཇི་ནང་ཁྲིད་མ་ཐུབ་པའི་ད་བོད་སྐད་དེ་ད་བོད་ཡིག་རང་མ་རེད། བོད་སྐད་དེ་དབྱིན་ཇི་ནང་ཁྲིད་མ་ཐུབ་པའི་དེ་ཡོད་མ་རེད་བ། དེ་མེད་དུས་ག་ལ་ད་འདི་འདྲའི་བྲིས་ཡ་མང་རུ་མང་རུ་མང་རུ་ཕྱིན་པ་ཡིན་ན་ཨ་ནི་བོད་ཡིག་བྲིས་ཡ་ལ་ཡ་ཏན་ཏན་གནོད་ཀྱི་རེད། ད་དེ་ཡིན་དུས་ག་ལ་ཅི་ཐུབ་ཐུབ་ཀྱིས་གང་ལྟར་བོད་ཡིག་བྲིས་ཡ་ལ་ཡ་སྤོབས་པ་སྐྱེ་ཐུབ་པ་ཅིག་ཨ་ནི་བོད་ཡིག་བསླབ་སྟངས་དང་ཨ་ནི་སྦྱངས་པ་ཡིན་ན་གང་ལྟར་ཅིག་རིམ་པ་བྱས་ནས་བང་བྱས་ནས་འགྲོ་ཡ་ཡོད་པ་ཅིག་མ་མཐའ་ས་ལ་ཉིན་རེ་ཉིན་རེ་ཟ་སྐད་བཏུང་སྐད་དེ་བོད་ཡིག་ནང་བྲིས་ཐུབ་ཡ་ཅིག་བཟོ་དགོས། ད་ཚད་མཐོ་པོའི་མཁས་པའི་རྣམ་གཞག་དང་ལྟ་གྲུབ་དང་སེམས་ཁམས་རིག་པ་དེ་ཚོ་རེད་དེ་ཁོ་ཡང་ཁོ་སློབ་སྦྱོང་ག་ལ་གང་འཚམ་བྱེད་མཁན་ཅིག་རེད་བ། ད་ཉིན་རེ་ཉིན་རེ་གི་མི་ཚེའི་ཉམས་མྱོང་དང་སྒྲུང་དང་དེ་ཚོ་རེད་དེ་བོད་ཡིག་ནང་བྲིས་མ་ཐུབ་པ་ཡིན་ན་ད་དེ་རྙོག་དྲ་ཡོད་རེད། ད་དེ་ང་ཚོས་ཁྲིད་ཐུབ་པ་ཅིག་ག་འདྲའི་ཐབས་ཤེས་ག་རེ་འདུག་རེད་བ། རྩ་བའི་ཚིག་ངོས་འཛིན་བྱས་བྱས་བློ་འཛིན་བྱེད་དགོས་འདུག་བྱ་ཚིག་གི་འགྱུར་བ་བཏང་སྟངས་དེ་འདས་མ་འོངས་ད་ལྟ་དུས་གསུམ་གྱི་ཐོག་ལ་ཡ་བཤད་པ་གསལ་པོ་ག་རེ་བཟོ་རྒྱུ་འདུག་ད་དེ་ཚོ་རེད་དེ་ད་ནང་ང་ཚོ་གཞི་ནས་ད་བསམ་བློ་བཏང་དགོས་ཡ་རེད་ཟེར་བ། དཔེར་ན་དབྱིན་ཇི་ཡིན་ན་དབྱིན་ཇི་སྦྱང་དུས་ག་ལ་ཡ་བྱ་ཚིག་མང་ཆེ་ལ་ED་བརྒྱབ་བྱས་past tense་བཟོ་ཐུབ་ཀྱི་ཡོད་རེད་བ། ཨ་ནི་ING་བརྒྱབ་བྱས་ད་ལྟ་བ་བྱེད་བཞིན་པ་དེ་བཟོ་ཡ་ཡོད་རེད། ད་བོད་སྐད་ནང་ལོགས་ལ་ཡ་བྱ་ཚིག་དེ་ཚོ་དེ་འདས་པ་དང་མ་འོངས་པ་དང་ཨ་ནི་ད་ལྟ་བ་བྱེད་ཡོང་དུས་ག་ལ་ད་ད་ལྟ་འགའ་ཤས་ལ་ཡ་ཨ་ནི་ག་ས་མ་འོངས་འཕུལ་ཡོད་ཡང་འཇུག་མེད། ཨ་ནི་འདས་པ་ལ་ཚང་མ་ཡོད། སྐུལ་ཚིག་ལ་སྔོན་འཇུག་མེད་པ་བྱས་བྱས་ཡང་འཇུག་ཡོད་རེད། ཨ་ནི་ད་ལྟ་བ་ལ་གཉིས་ཀ་སྤོང་ཟེར་བྱས་ད་འདི་འདྲའི་ཁ་ཤས་ཁ་ཤས་ཡོད། འདི་ཡང་བྱ་ཚིག་ཚང་མར་ཁྱབ་ཀྱི་མེད་པ། དཔེར་ན་བཏང་ཟེར་ལབ་པ་ཡིན་ན་ག་བ་བཏང་ང་བཏང་དེ་མ་འོངས་པ་བྱས། སྤྱིར་བཏང་། ག་བ་ད་ན་རོ་གཏོང་ང་གཏོང་ཟེར་ལབ་དུས་ད་ལྟ་བ་ལ་ཡང་ན་རོ་ཞིག་བརྒྱབ། ཨ་ནི་འདས་པ་བཟོས་དུས་སྐབས་ལ་ག་དེ་ཕར་ཕུད་བྱས་བ་བཟོས། ཨ་ནི་སྐུལ་འཇུག་སྐུལ་ཚིག་བྱས་ཡོང་དུས་སྐབས་ལ་ཏ་དེ་ཕར་འགྱུར་བ་བཏང་བྱས་ཐོངས་ཤིག་ད་དེ་ཚོ་དེ་ཡང་ཁོ་རང་ཁོ་རང་ཁྲིམས་འགྲོ་སྟངས་གཅིག་རེད་འདུག་བ། ད་འདི་ཡའི་ཁྲིམས་འདི་གས་ད་ལྟ་ང་ཚོ་ངོས་འཛིན་བྱས་མེད་པ། རེད་བ། དེ་འདུག་སེ་ཁྲིམས་མཁྱེན་མཁན་སྡེ་ཚན་ག་ཚོད་འདུག་སྔོན་འཇུག་ཡོད་པ་དང་མེད་པ་དང་དེ་འདྲའི་གི་ཐོག་ནས། འདི་ལ་ཟེར་མ་ད་ལྟ་འདི་དུས་གསུམ་འདི་ཕལ་ཆེར་ད་ལྟ་དུས་གསུམ་སྤྱི་དང་བྱེ་བྲག་ཐོར་བུ་ཁྱབ་མཉམ་ཆ་འདྲ་ལབ་ནས་འདུག་སེ། འདི་ཚོ་ཡང་ཕྱིས་སུ་རེད་ད། ད་འདི་སྤྱི་དང་བྱེ་བྲག་ཟེར་དེ་རེད་དེ། ཡིན་ནའི་སྤྱི་དང་བྱེ་བྲག་ཟེར་མཁན་དེ་བེད་སྤྱོད་བྱེད་མཁན་གྱི་ལག་ལེན་བསྟར་སྟངས་ཀྱི་ཐོག་ནས་མ་རེད། རེད། འདི་འདྲའི་ཁྲིམས་འདི་རེད་ཤག་འདུག་བྱས་ནས་བེད་སྤྱོད་བྱེད་ཀྱི་འདུག་ཟེར་གྱི་མ་གཏོགས། དངོས་གནས་དྲང་གནས་གཅིག་ཡིན་ན་ཌིག་ཤི་ན་རི་ནང་ལོགས་ལ་ཡ་དཔེར་ན་ག་བ་བཏང་ང་བཏང་ཟེར་གྱི་ཡོད་པས་ན། ད་འདས་པ་ལ་ག་འདྲས་རྒྱག་དགོས་རེད། མ་འོངས་པ་ལ་ག་འདྲས་རྒྱག་དགོས་རེད། ད་ལྟ་བ་ལ་ག་འདྲས་རྒྱག་དགོས་རེད་ཟེར་ལབ་དུས་སྐབས་ལ་ཁོ་དེ་ཀེ་ཊ་གོ་རི་ག་རེ་ཡིན་མེད། སྡེ་ཚན་ག་རེའི་ཁོངས་གཏོགས་རེད་ཤག་དཔེར་ན་ཧྥ་རན་ཆི་དེ་ཚོ་ད་ག་རང་རེད། ཧྥ་རན་ཆི་ལ་ཡ་བྱ་ཚིག་གི་གཟུགས་མི་འདྲ་བ་12་རེ་ཞིག་ཡོད་རེད། ད་ཁོ་ཚོས་དེ་ཀེ་ཊ་གོ་རི་བྱས་བྱས། ཀེ་ཊ་གོ་རི་སྡེ་ཚན་སོ་སོ་ཕྱེ། སྡེ་ཚན་རེ་རེ་ལ་ཡ་ཨ་ནི་ཡིག་གཟུགས་འགྱུར་བ་བཏང་སྟངས་ཀྱི་ཁྲིམས་འགྲེལ་བཤད་རྒྱག་དགོས་རེད་བ། དེ་ནང་བཞིན་ང་ཚོ་སྡེ་ཚན་ཁ་ཤས་ཕྱེ་ནས། ཨ་ནི་སྡེ་ཚན་འདི་ལ་ཡ་ཨ་ནི་སྡེ་ཚན་འདིའི་ཁོངས་གཏོགས་ཡོད་ན་ཨ་ནི་ད་ལྟ་བ་ལ་ན་རོ་བརྒྱབ། ཨ་ནི་འདས་པ་ལ་བ་བརྒྱབ། རེད་བ། ཨ་ནི་མ་འོངས་པ་ལ་ཡ་ན་རོ་ཡོད་མ་རེད་ག་བརྒྱབ། ཨ་ནི་སྐུལ་ཚིག་ལ་དེ་མིང་ཚིག་གཉིས་པ་དེ། ཏ་དེའི་ནང་ལ་གཉིས་པ་དེ་བཞག་ཨ་ནི་འདུག་སེ་བྱས་ཁྲིམས་ཀྱི་འགྲོ་ཡོད་ན་ད་ཁོ་རང་དེ་ལས་སླ་ཤོས་རེད། སྤྱི་དང་བྱེ་བྲག་མང་པོ་སྐད་ཆ་བཤད་ཀྱི་བསྡད་པ་ལས་སྤྱི་དང་བྱེ་བྲག་མང་པོ་སྐད་དེ་ཡང་ཅིག་སྐད་བརྡ་རིག་པའི་སྒང་འགྲོ་རུ་རུ་བྱེད་ཀྱི་འདུག་བ། དེ་ཙང་དེ་ངས་འོ་དེ་ཞུ་གི་ཡོད། སུམ་རྟགས་ཀྱི་བཤད་པ་གཏིང་ཟབ་དྲགས་ན་མཁས་པ་ལ་གནད་འགག་ཡོད་རེད། རྒྱུན་སྤྱོད་བེད་སྤྱོད་བྱེད་མཁན་ལ་སྤྱི་དང་བྱེ་བྲག་ད་ཐོར་བུ་བ་ཟེར་ལབ་ཀྱི་བསྡད་ན་ག་རུ་ཅག་སེང་གོ་ར་ཨ་ཉལ་ཅིག་ཡིག་གཟུགས་མཐོང་པས་ན་འདི་ག་རེ་ཁོངས་གཏོགས་རེད་ཟེར་ལབ་དགོས་རེད་བ། དེ་ཚོ་དེ་ཅིག་བེད་སྤྱོད་བཏང་སྟངས་ཀྱི་ངོས་ནས། དེ་ད་གཙོ་བོ་ཡི་གེ་བེད་སྤྱོད་བཏང་སྟངས་ཀྱི་ངོས་ནས་བཏང་མཁན་གྱི་ངོས་ནས་དུམ་བདེ་པོ་ཅིག་གི་ཐོག་ནས་འདི་མཐོང་དུས་ག་ལ་ཡ་འདི་འདུག་སེ་འགྱུར་བ་བཏང་དགོས་ཡོད་བསམ་བསམ་ཅིག་ངེས་པ་ཅིག་རྙེད་པ་ཅིག་བཟོ་དགོས་རེད་བ། ད་ད་ལྟའི་དུས་ཚོད་ལ་ཡ་མང་པོ་ཅིག་གིས་ཡི་གེ་བྲིས་པའི་སྐབས་ལ་ཡ་དཔེར་ན་ཡི་གེ་ཡག་པོ་བྲིས་ཐུབ་མཁན་ཡིན་ནའི་དུས་གསུམ་རིས་མེད་ཉར་བྱས་བེད་སྤྱོད་བྱེད་དགོས་རེད་བ། འདི་ད་very inefficient། རེད། ད་འདི་ད་ཅིག་ད་ཡི་གེ་ཡག་པོ་བྲིས་ཤེས་མཁན་ཅིག་གིས་དུས་གསུམ་རིས་མེད་ལ་ལྟོས་དགོས་ཀྱི་འདུག་ན། མི་དཀྱུས་མ་ཚོ་ག་འདྲས། ད་འདི་བོད་སྐད་རང་གི་བོད་ཀྱི་ཡི་གེ་གི་ཐུན་མོང་མ་ཡིན་པའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། དེ་ངས་ཞུ་དུས་སྐབས་ལ་མང་པོ་ཅིག་གིས་སྣང་བ་འགྲོ་གི་མི་འདུག་ཨ། བོད་སྐད་ལ་སྐྱོན་བརྗོད་བྱེད་མཁན། བོད་ཡིག་ལ་སྐྱོན་བརྗོད་བྱེད་ཀྱི་འདུག་ཟེར། ད་ཕྱེད་ཀ་ད་སྐྱོན་བརྗོད་ཡིན་གྱི་རེད། ད་ངས་ག་རེ་བྱེད་ཀྱི་འདུག་ཟེར་ན། དུས་རབས་དང་བསྟུན་པའི་ཐོག་ནས་འགྱུར་བ་ཐེབས་མི་འདུག་འགྱུར་བ་མ་ཐེབས་པ་ཡིན་ཙང་། དེ་སྔ་སྲོལ་རྒྱུན་གྱི་བོད་ཡིག་ཚད་མཐོ་པོ་ཆགས་ཡས་དང་མང་པོ་ཅིག་སུམ་ཅུ་པ་དང་རྟགས་འཇུག་པ་སྦྱངས། ཨ་ནི་བྲིས་ནས་གོམས་པ་ཁོ་རང་གི་ཐོག་ནས་ མཁས་པ་ཆགས། མཁས་པ་ཆགས་འགྲོ་གི་རེད། དག་ཆ་དེ་ཚོ་བྱས་ཏེ་ཀློག་ཀློག་ནས་ད་བློ་ལ་ངེས་པ་བྱས་བྱས། ད་མི་ཚོས་ཚིག་སྟོང་ཕྲག་མང་པོ་ག་འདྲས་བློ་ལ་ངེས་ཀྱི་རེད་རོ། ད་རྟག་པར་ཞིག་དཔེ་ཆ་ཀློག་བསྡད་ན་མ་གཏོགས། ད་དུས་ཚོད་ཁྲིད་དེ་ང་ཚོ་བསམ་བློ་བཏང་དགོས་ཙང་ངས་འོ་དེ་ཞུ་གི་ཡོད་རེད། ད་ཅིག་ཚིག་སྟོང་ཕྲག་མང་པོའི་ནང་ལོགས་ནས་ཉིན་རེ་ཉིན་རེ་བེད་སྤྱོད་བྱེད་ཡ་ལ་ཡ་བརྒྱ་ཕྲག་ཁ་ཤས་ཤིག་མ་གཏོགས་ཡོད་ཀྱི་མ་རེད། ད་འདི་རྩིས་སྤྲད་ཐུབ་པས་ན་དེ་མིན་གྱི་སེམས་ཁམས་རིག་པ་དང་ཅིག་ལྟ་གྲུབ་མཐོ་པོ་དང་ཅིག་ཆོས་ཉམས་ལེན་མཐོ་པོའི་ཐ་སྙད་དེ་གི་དེ་མི་དཀྱུས་མ་ལ་ཇུས་གཏོགས་གང་ཡང་མེད་པ། དཔེ་འདྲ་བོ་བཞག་ན་ག་འདྲས་འདྲ་བོ། ད་དཔེར་ན་ཆ་བཞག་པས་ན་འདི་ཅིག་ས་ཉ་ཏོ་ཉ་གི་གུ་སྙིང་ཟེར་སྙིང་ཟེར་ཐ་སྙད་དེ་ས་ཉ་ཏོ་ཉ་གི་གུ་སྙིང་ཡིན་པ་དང་རྙིང་པ་ལ་ར་ཉོ་ཏོ་ཉ་གི་གུ་རྙིང་ཡིན་པ་དེ་ད་རྩ་བའི་ཚིག་རེ་ཆགས་བསྡད་ཡོད་རེད་བ། ད་དེ་ས་ཉ་ཏོ་ཉ་གི་གུ་སྙིང་ཟེར་དེ་སྙིང་རྗེ་པོ་དེ། སྙིང་དེ་ས་ཉ་ཏོ་ཡིན་པ་ཧ་གོ་སོང་ན་ད་སྙིང་རྗེ་དང་སྙིང་རྗེ་པོ་དང་ཨ་ནི་དེ་གའི་ཚང་མ་ཁོ་དང་འབྲེལ་བ་ལེན་དགོས་རེད་བ། ད་སྙིང་ནད་ཟེར་ཚང་མ་ཁོ་དང་འབྲེལ་བ་ལེན་དགོས་རེད། དེ་ནང་བཞིན་གྱི་གནས་ཟེར་དེ་ག་བ་ན་ས་གནས་ཡིན་ན། ད་ཡང་གནས་ཆེན་གནས་རྩ་ཆེན་པོ་ད་ཅིག་ཅིག་གནས་སྐབས་ཟེར་དེ་མང་པོ་ཅིག་ཁོ་དང་འབྲེལ་བ་ཡོད་རེད་བ། དེ་ཚོ་ཅིག་key words དེ་འདྲ་ཏན་ཏན་ཡོད་ཀྱི་རེད། ད་ང་ཚོས་ད་ལྟ་ཉམས་ཞིབ་བྱས་བྱས། ངོས་འཛིན་བྱེད་ཐུབ་ཡོད་མ་རེད་བ། ད་ངོས་འཛིན་བྱས་བྱས་འདི་གའི་ད་མང་ཆེ་ད་ཀོམ་པིའུ་ཊར་ཐོག་ནས་དེང་སང་བེད་སྤྱོད་བྱས་ཡོད་རེད། ཀོམ་པིའུ་ཊར་ཐོག་ནས་བྱས་ཧྥི་རི་ཀུ་ཨེན་སི་མང་ཉུང་ག་ཚོད་ཀྱི་ཐོག་ནས་ཨ་ནི་གལ་ཆེ་ཆུང་དང་སྡེ་ཚན་ག་རེ་ཁོངས་དེ་ཚོ་རེད། དེ་ང་ཚོ་ད་མི་གཅིག་གཉིས་ཀྱི་ལས་ཀ་མ་རེད། ཅིག་ཉམས་ཞིབ་སྡེ་ཚན་བཙུགས་བྱས་ཨ་ནི་ཅིག་ཚིག་གི་ནང་ལོགས་ལ་ཡ་དཔེར་ན་བྱ་ཚིག་ནང་ལོགས་ལ་ཡ་བྱ་ཚིག་བེད་སྤྱོད་ཤོས་ག་རེ་འདུག་རེད་བ། བྱ་ཚིག་བེད་སྤྱོད་བྱེད་ཆོག་ཤོས་དེ་སྤུ་གུ་ལོ་ཆུང་ངུའི་སྐབས་ལ་བེད་སྤྱོད་བྱེད་ཡ་དེ་གལ་ཆེ་ཆགས་ཀྱི་ཡོད་རེད། ཁོ་ཚོ་basic language ཁོ་ཚོས་ཉིན་རེ་ཉིན་རེ་གི་མི་ལ་གོ་བརྡ་སྤྲོད་པའི་སྐད་ཆ་ཅིག་སྤུ་གུ་རྒྱབ་ཀྱི་རེད་བ། ད་སྤུ་གུ་རྒྱབ་དུས་སྐབས་ལ་སྤུ་གུའི་སྐད་ནང་ལོགས་ལ་ཡ་མིང་ཚིག་ཅིག་ཚང་དགོས་རེད། བྱ་ཚིག་ཅིག་ཚང་དགོས་རེད། ཨ་ནི་སེན་ཊེན་སི་གྲུབ་དགོས་རེད་བ། དེ་ཚོ་basic structure དེ་སྤུ་གུའི་རིམ་པའི་སྒང་ལ་ལེན་དགོས་རེད་བ། ད་དེ་ཚོ་ང་ཚོ་ཉམས་ཞིབ་བྱེད་ཐུབ་ཡོད་མ་རེད་བ། ད་ཉམས་ཞིབ་བྱས་པ་ཡིན་ན་ཨ་ནི་རིམ་པས་དེ་རྩིག་པ་དང་མ་སོང་ན་རྒྱབ་སྟངས་ག་འདྲས་འདུག་ཟེར་ཨ་ནི་ང་ཚོ་བསམ་བློ་བཏང་ཡོད་རེད། ད་ལྟ་ང་ཚོ་ནག་ཁུང་དཀྱིལ་ལ་བསྡད་བྱས་ཨ་ནི་བརྡ་སྤྲོད་སྒང་སླེབས་ཡོང་དུས་སུམ་ཅུ་པ་རྟགས་འཇུག་པ་ཁྲིད། སུམ་ཅུ་པ་རྟགས་འཇུག་ཁྲིད་ཡོང་དུས་སྒང་ལ་དཔེ་ཆ་ཁྲིད་པ་ནང་བཞིན་ཁྲིད། ཨ་ནི་ལ་དང་དེ་ལ་དེ་རྣམ་དབྱེ་བཞི་པ་རེད། རྣམ་དབྱེ་གཉིས་པ་རེད་རྩོད་པའི་སྒང་བསྡད། ཨ་ནི་དེ་མི་ད་སྲོལ་རྒྱུན་གྱི་ཅིག་གལ་གནད་ཡོད་པའི་ཆ་ཤས་ཅིག་ནི་རེད་མ་གཏོགས། མི་དཀྱུས་མ་ཉིན་རེ་ཉིན་རེ་བོད་ཡིག་བྲིས་ཡས་ཐོག་ལ་ཡ་བརྡ་སྤྲོད་སྦྱང་ཡས་ལ་དམིགས་བསལ་འབྲེལ་བ་གང་ཡང་ཡོད་མ་རེད་བ། ངས་འོ་དེ་ཞུ་གི་ཡོད་རེད་ད་དེ། གཅིག་འདི་བྱས་རེད་བ། གཅིག་ད་ལྟ་འདི་སྐད་བསྲེ་ལྷད་ཤོར་རེད་ཞུ་དོ། ལགས་རེད་ལགས་རེད། དེ་གི་ཐོག་ནས་ཡང་ཅིག་སྐད་ཡིག་ཉམས་ཆག་འགྲོ་ཡས་དང་། རེད་དེ་ད་རེད། ཨ་ནི་རེད། གཅིག་ད་ནམ་རྒྱུན་ང་ཚོ་སྤྱིར་བཏང་རེད་ད། སྐད་ཡིག་ཅིག་སྲུང་སྐྱོབ་བྱེད་པ་ལ་ཡ་ཀློག་པ་པོ་དགོས་རེད། ད་ནང་བཞིན་གྱི་ཡང་དཔལ་འབྱོར་དང་ལགས་རེད་ལགས་རེད། ཅིག་ཚོང་དང་ཅིག་མང་པོ་ཞིག་དགོས་རེད། དེ་འདྲའི་གི་ཐོག་ནས་ཡང་སྐད་ཡིག་ཉམས་ཆག་འགྲོ་ཡས་དང་དེ་འདྲའི་བྱུང་གི་དང་དེ་གི་ཐོག་ལ་ཡང་བསམ་ཚུལ་ག་རེ་ མ་རེད། སྐད་ཡིག་དེ་ཀློག་པ་པོ་དགོས་རེད། དཔལ་འབྱོར་དགོས་རེད། དེ་རེད་དེ་ཡིན་ནའི་ང་ཚོ་བོད་ཡིག་ནང་ལོགས་ལ་ཡང་གོ་བདེ་པོ་ཅིག་དང་སྒྲུང་སྙན་པོ་ཅིག་དང་བུ་དང་བུ་མོའི་བརྩེ་བ་ཡོད་པ་དེ་འདྲའི་གི་བྲིས་ཡོད་ན་མི་ཚོ་ཀློག་གི་རེད་བ། རེད་བ། ཨིན་ཇི་དེབ་ནོ་ཝེལ་མང་པོ་ཀློག་ཡ་དེ་ཁོ་ཅིག་ཞེན་ཁོག་གི་ཐོག་ནས་ཀློག་གི་མེད་པ། སོ་སོའི་ཀློག་དུས་སྐབས་ལ་སྐྱིད་པོ་ཡོང་གི་ཡོད་ཙང་སྣང་བ་སྐྱིད་པོ་ཡོང་གི་ཡོད་ཙང་ཀློག་གི་ཡོད་རེད། དེ་ནང་བཞིན་ང་ཚོའི་བོད་ཡིག་ནང་ལོགས་ལ་ཡ་ཅིག་ག་ད་གོ་བདེ་པོ་དང་སྒྲུང་སྙན་པོ་དང་ཅིག་ཡ་མཚན་པོ་དང་དེ་འདྲའི་གི་ཐོག་ནས་ད་ནང་ང་ཚོ་བྲིས་མཁན་ཞེ་དྲག་མི་འདུག་བ། བྲིས་མཁན་མང་ཆེ་ནི་ཚད་མཐོ་པོ་རྐྱང་རྐྱང་ཅིག་གང་བྲིས་གནང་གི་འདུག་བ། དེ་ཙང་དེ་ང་རང་ཚོའི་ངོས་ནས་བོད་པ་ཚོ་མི་དཀྱུས་མ་ཚོ་གི་བོད་ཡིག་ཞེ་དྲག་སྦྱང་གི་མི་འདུག་བེད་སྤྱོད་ཞེ་དྲག་བྱེད་ཀྱི་མི་འདུག་ཟེར་འདི་སྒང་ལ་བཞག་ནས་ཏག་ཏག་བདེན་པ་མ་རེད། ང་ཚོ་ཕ་དཔེར་ན་ནུབ་ཕྱོགས་པ་ཚོ་སྐད་རྒྱག་དགོས་རེད། བོད་ཡིག་སྦྱང་དུས་སྒང་ལ་ཡ་བོད་ཡིག་སྦྱངས་པའི་ཆ་རྐྱེན་གྱི་རྒྱུ་ཆ་དཔེ་དཀོན་པོ་རེད་ཤག་ལབ་ཀྱི་འདུག་ཁོང་ཚོས། ད་སྐད་ཡིག་གཞན་དག་སྦྱངས་པ་ཡིན་ན་དེ་མཉམ་པོ་ཀློག་ཡ་དེབ་མང་པོ་ཡོད་རེད། ཆ་རྐྱེན་ཌིག་ཤ་ན་རི་དང་ཆ་ཚང་མང་པོ་ཡོད་རེད། ད་བོད་ཡིག་སྦྱང་དུས་སྒང་ལ་ད་མང་ཆེ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་བཞག་པའི་ཚིག་ཐོ་མར་བཀོད་བཞག་པ་གི་ཊ་རན་སི་ཀི་རིབ་ལྟ་གི་ཡོད་རེད། ད་སྐུ་མདུན་གྱི་བཀའ་སློབ་དེ་ཚོ་དེ་གང་ལྟར་ཆོས་སྐད་དང་ཁ་སྐད་གཉིས་ཀ་ཡོད་བསྡད་པ་བཤད་པ་གང་ལྟར་གོ་བདེ་པོ་ཨ་ནི་གོ་རིམ་མཐར་ཆགས་པོ་ཡོད་དུས་སྒང་ལ་མང་པོ་ཅིག་གིས་ད་སྐུ་མདུན་གྱི་ཆབ་སྲིད་ལམ་སྟོན་གྱི་གསུང་བཤད་དང་མི་མང་ལ་བཀའ་སློབ་དང་དེ་གའི་ཡིག་ཐོག་པར་བཞག་པ་དེ་ཕྱི་རྒྱལ་དུ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་བཞིན་དེ་རྒྱབ་ལྗོངས་ཀྱི་ཡིག་ཆ་མི་འདུག་ཟེར་གྱི་ཡོད་རེད། ད་དེ་མིན་གྱི་དཔེ་ཆ་ཀློག་ག་འགྲོ་ན་དཔེ་ཆ་ད་མང་པོ་ཡོད་རེད། དེ་ཡིན་ནའི་དཔེ་ཆ་དེ་གའི་དེ་ཡང་ག་ལ་གང་འཚམ་ཚད་མཐོ་པོ་ཡོད་ན་མ་གཏོགས་གོ་གི་མ་རེད་བ། ད་དེ་མིན་གྱི་ང་ཚོ་ལྷ་མོ་ད་ཨ་ཅེ་ལྷ་མོ་ད་གོ་བདེ་ཤོས་རེད་ཨ་ཅེ་ལྷ་མོ་རེད། ད་ཨ་ཅེ་ལྷ་མོ་གིས་གང་ལྟར་བོད་ཡིག་ཚད་མཐོ་པོ་ག་ལ་གང་འཚམ་ཅིག་མེད་ན་གོ་གི་མ་རེད། རེད་བ། ད་དེ་མིན་གྱི་གཞོན་ནུ་དར་མའི་གི་གཏམ་རྒྱུད་ཟེར་དུས་ཚོད་སྙན་ངག་ཚད་མཐོ་བ་ཚོད་ཐག་ཆོད་རེད་བ། དེ་ད་ལྟའི་ཆ་ལ་ང་ཚོ་དེ་ཀློག་ཡག་གི་ཡིག་ཆ་མི་འདུག་བ། ཤེས་རིག་གི་ཐོག་ནས་སྐུ་ལས་བསྐྱོན་བྱས་སྐབས་ཁ་ཤས་ལ་སྤུ་གུའི་ཆེད་དུ་བསྒྲིགས་པ་ཡིན་ཟེར་བསྒྲིགས་ད་བསྒྲིགས་ཀྱི་ཡོད་རེད། དེ་ཡིན་ནའི་རི་མོ་སྙིང་རྗེ་པོ་བྲིས་བཞག་པ་མ་གཏོགས་དངོས་གཞིའི་བྲིས་རྩོམ་འདི་སྲོལ་རྒྱུན་བྲིས་རྩོམ་ཁོ་རའི་སྒང་བསྡད་འདུག་བ། དེ་ས་ང་ཚོ་སྔས་མ་སློབ་གྲྭ་བསྡད་པའི་སྐབས་ལ་ཡ། འཛིན་གྲྭ་བཞི་པའི་ཀློག་དེབ་དེ་ཚོ་དང་དེ་ཚོ་ནང་ལ་ཡང་དང་པོ་རང་ཅག་ནང་པ་སངས་རྒྱས་པ་ཆོས་ཀྱི་འབྱུང་ཁུངས་ནས་ཅི་ད་དེ་ང་ཚོ་ནང་པ་སངས་རྒྱས་པ་ལབ་ཀྱང་འགྲིག་གི་རེད་བ། ར་སྤུ་གུའི་དོན་དག་ལ་ཡང་ང་ཚོ་རང་ཅག་ནང་པ་སངས་རྒྱས་པ་ད་ཚུར་ལ་ཚུར་ག་དཔེ་མཁྲེགས་པོ་ཞེ་པོ་ཆགས་རེད་བ། དེ་ཚོ་དེ་བསྐྱར་དུ་དགོངས་པ་བཞེས་ཡ་ཅིག་རེད་ཤག་ལྷུག་བཏང་དགོས། ལྷུག་བཏང་ཡ་དེ་ཏན་ཏན་འདི་ང་ཚོ་ཟེར་བོད་སྐད་མེད་ན་ནི་ཡང་ཁག་ཡོད་མ་རེད་བ། དེ་བོད་སྐད་ནི་རེད། མི་ཚང་མས་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ཡི་གེ་ལ་ཕབ་ཡས་ལ་འཚེར་སྣང་བྱེད་ཀྱི་འདུག་བ། ཁ་སང་རང་ཅག་ཟེར་གྱི་ཡོད་རེད་བ། ད་དེ་དུས་ཚོད་དེ་ང་ཚོ་གང་ལྟར་ཏོག་ཙམ་ཅིག་ང་ཚོ་གོམས་གཤིས་ལ་འགྱུར་བ་གཏང་དགོས་ཤག་སྤྱིར་བཏང་མ་གཞི་རིག་གཞུང་གང་དང་གང་ཡིན་ནའི་རིག་གཞུང་དེ་ཆག་འཇིག་གི་ཉེན་ཁ་ཡོད་པ་ཚོ་དེ་ཡང་ཉིད་ནས་རིག་གཞུང་རྙིང་པ་ལ་དམ་འཛིན་བྱས་ཏེ་ཁོ་རང་མིའི་གཤིས་ཀ་རེད། མིའི་གཤིས་ཀ་རེད། དེ་ལྟར་རེད། ཁག་ཡོད་མ་རེད། ཡོད་མ་རེད། དེ་ཡིན་ནའི་གང་ལྟར་སྐད་དང་ཡི་གེ་དེ་ཚོ་མང་པོ་ཅིག་རིག་གཞུང་ཕན་ཚུན་འབྲེལ་བ་ཡོད་ཟེར་བའི་ཤོག་གུ་དེ་ཏོག་ཙམ་ཤུགས་རྐྱེན་མ་ཐེབས་པར་འགྲོ་ས་ཁོ་རང་ཡོད་མ་རེད། དེ་ང་ཚོའི་དེ་སྔ་དེ་ངས་སྔས་མ་དཔེ་མཚོན་བཀོད་ཀྱི་ཡོད། ད་ནི་བརྡ་སྐད་ལེགས་བཤད་གུར་ཁང་ཅིག་དང་དཔེ་ཆ་རྙིང་པ་རེད། ལེགས་བཤད་གུར་ཁང་ནང་ལོགས་ལ་ཡ་ཨ་ནི་ཞང་ཞུང་གི་སྐད་ནས་ཚུར་ལེན་པ། ལེགས་སྦྱར་སྐད་ནས་ཚུར་ལེན་པ། རྒྱ་ནག་སྐད་ནས་ཚུར་ལེན་པ། དེ་ལོན་ད་དབྱིན་ཇི་ནང་ལོན་ཝརཌ་ཟེར་གྱི་རེད། ལོན་ཝརཌ་མང་ཐག་ཆོད་འདུག་བ། སྡེ་ཚན་ཁོ་རང་ལོགས་སུ་བཅད་བཞག་འདུག་ས་དེ་དུས་ནས་ནི་ཕྱི་ལོགས་ནས་ཤུགས་རྐྱེན་ཐེབས་བྱས་སྐད་ལེན་དགོས་རེད། དཔེར་ན་ང་ཚོས་པད་མ་ཟེར་ཚིག་དེ་བོད་པའི་ཚིག་མ་རེད་བ། པདྨ་ཟེར་དེ་རེད་བ། ད་ཁ་ནས་ཏོག་ཙམ་ལབ་བསྡད་ཟེར་བྱས་པདྨ་མ་ལབ་བྱས་པད་མ་ཟེར་ལབ་བཞག་རེད་བ། ཨ་ནི་སེང་གེ་ཟེར་དེ་སེ་ན་ཟེར་དེ་རེད་བ། ད་སེ་ན་མ་ལབ་བྱས་སེང་གེ་ཟེར་ལབ། དོན་དག་གང་ལྟར་འདི་སེང་གེ་དང་། ད་ང་ཚོའི་དེ་བོད་པའི་ངག་རྒྱུན་ལ་ཡ་ད་སྒྲུང་གི་ཚུལ་དུ་གངས་ཀྱི་སེང་གེ་ཅིག་ཡོད་རེད་ལབ་མཁན་རུ་མ་ད་ཤེས་དངོས་གཞི་ད་ལྟ་དགེ་འདུན་ཆོས་འཕེལ་ལགས་གསུངས་པ་ནང་བཞིན་གྱི་གང་ལྟར་ཅིག་རྒྱ་གར་གྱི་དམ་སྲི་ཡ་ནི་དེ་གཡུ་རལ་བཟོས་བྱས་གངས་ཀྱི་སེང་གེ་བཟོས་པ་རེད། དེ་ཡིན་ཙང་སེང་གེ་དེ་བོད་ལ་མེད་པ་ཡིན་ཙང་སེང་གེ་དང་པད་མ་བོད་ལ་ཡོད་མ་རེད། དེ་ཙང་ཡིན་དུས་ག་ལ་ཨུཏྤ་ལ་བོད་ལ་ཡོད་མ་རེད། དེ་ཙང་ཁོ་སྒྲ་རང་བཞིན་ཉག་ཏུ་དེ་ཚོ་དེ་ལ་ཡ། སྒྲ་སྦྱོར་བམ་པོ་གཉིས་པ། སྒྲ་སྦྱོར་བམ་པོ་གཉིས་པའི་འགོ་སྟོད་དེ་དཔེ་ཡག་པོ་གསུངས་འདུག་དེ་ཚོ་གུ་ཡངས་པོ་བྱས་བྱས་གསུངས་འདུག་བ། དེ་ཚོ་ང་ཚོ་གི་ད་ལྟའི་ཆ་ལ་དེ་ཡང་ཉིད་ནས་ གང་ལྟར་ནུབ་ཕྱོགས་ཕྱི་ལོགས་ནས་ད་ནུབ་ཕྱོགས་ཙམ་མ་རེད། རྒྱ་གར་དང་དེ་འདྲ་ནས་སྐད་ཁ་ཤས་ཁ་ཤས་ཐ་སྙད་ཚུར་ལེན་གྱི་འདུག་ན་བློ་ཁོག་བྱས་བྱས་ལེན་དགོས་ཀྱི་ཡོད་རེད། ད་དེ་ཁ་ནས་བོད་པའི་ཁ་ལ་ལབ་བསྡད་པ་ཅིག་ཏོག་ཙམ་བཟོ་བཅོས་ཏོག་ཙམ་རྒྱག་དགོས་ན་རྒྱབ། ཨ་ནི་རི་པིན་དེ་ཚོའི་སྐད་ནང་ལོགས་ལ་ཡང་ཨིན་ཇི་སྐད་མང་པོ་འདུག་འདི་ལེན་གསུངས་དུས་ཙམ་པ་ལ་དེ་མིང་འདི་ལེན་གསུང་གོ། རེད། མིང་འདི་ལེན་སོང་། མིང་ཚིག་འདི་རོ། མིང་ཚིག་ད་ཁོ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་ཀྱི་འགྱུར་བ་བཏང་དགོས་ཡོད་མ། འགའ་ཤས་ཀྱིས་ཀེ་ལ་ལ་ཡང་ངང་ལག་ཟེར་ལབ་ཀྱི་འདུག་ད་ངང་པའི་ལ་ད་འདི་ཚོ་ད་གང་ཤེས་ད་ངང་པའི་ལག་པ་དང་ཀེ་ལ་གཉིས་ལ་འབྲེལ་བ་ཁོ་རང་མེད་པ། དེ་ལ་ཀེ་ལ་ལབ་བཞག་ཡིན་ན་ཤིང་ཏོག་ཀེ་ལ་ལབ་བཞག་ཡིན་ན། ཨ་ལས་འོ་མིང་། དེ་ནང་བཞིན་ད་ནི་DVD་ལ་འགའ་ཤས་འོད་སྡེར་ཟེར་ལབ་ཀྱི་འདུག་དེ་DVD་ལབ་བཞག་ན། འོད་སྡེར་ཟེར་ལབ་དགོས་ན་ནི་CD་ལ་ག་རེ་ལབ་དགོས་ཡིན་པ། འོད་སྡེར་ཆུང་ང་ལབ་དགོས་རེད། དོན་སྒྱུར་དང་ཡང་འདི་སྒྲ་སྒྱུར་གཉིས་ཡོད་རེད། སྒྲ་ཐད་སྒྱུར་ད་དེའི་སྒྲ་མ་ཤེས། འདི་DVD་ལབ་ཡོད་ན་ཁེ་བཟང་ག་རེ་ཡོད་རེད་ཟེར་ལབ་ན། ཁོ་དང་ཌི་ཇི་ཊལ་དང་འབྲེལ་བ་ཡོད་པ་ཅིག་དོན་འདུག་རོ། འོད་སྡེར་ཟེར་ལབ་ཡོད་ན་ཌི་ཇི་ཊལ་དང་འབྲེལ་བ་ཡོད་པ་ཁོ་རང་དོན་གོ་ཐུབ་ཡ་ཡོད་མ་རེད། ད་དེ་ཚོ་དེ་ཁོ་ཌི་ཇི་ཊལ་ཟེར་ཡས་དེ་ཐ་སྙད་གསར་པ་རེད། ཁོ་འཕྲུལ་ཆས་གསར་པ་རེད། རེད་བ། ཨ་ནི་ང་ཚོའི་བོད་སྐད་ནང་ལོགས་ལ་ཨེ་ན་ལོག་དང་ཌི་ཇི་ཊལ་གྱི་དབྱེ་འབྱེད་བཏང་ཐུབ་མ་རེད་བོད་སྐད་ནང་ལོགས་ལ། ད་དེ་ཁོ་རང་ཨེ་ན་ལོག་དང་ཌི་ཇི་ཊལ་དེ་རང་འཇགས་བཞག་བཞག་གི་ཡིན་ན། ཁོ་འགྲེལ་བཤད་བོད་སྐད་གསར་པ་ཅིག་བཟོས་པ་ནས་འགྲེལ་བཤད་རྒྱག་དགོས་རེད། ཨིན་ཇི་ཚིག་དེ་བཞག་པ་ནས་འགྲེལ་བཤད་རྒྱག་དགོས་རེད་བ། ད་ཀམ་པུ་ཊར་ལ་ཀམ་པུ་ཊར་རམ་ན་བཞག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 ་གི་ཡིན་ན་སྡུམ་དེ་དེ་བསྡད་ཡོད་རེད། ད་ཀམ་པུ་ཊར་གློག་ཀླད་ཟེར་ལབ་ད་ཡོངས་གྲགས་རེད་ཅི་རེད་འདུག་བ། གཞན་སྐབས་མང་པོ་ལ་ཡ་ཁོ་རང་ཐ་སྙད་འདི་གཅིག་པོ་མ་ཡིན་པ་ཐ་སྙད་འདི་དང་འབྲེལ་བ་མང་པོ་ཡོད་དེ་ཉིད། དཔེར་ན་ཌི་ཇི་ཊལ་དེ་ཚོ་ནང་ཡོད་ན་DVD་དང་ཌི་ཇི་ཊལ་ཀེ་མ་ར་དང་འདི་གའི་ཚང་མ་ཁོ་ཌི་ཇི་ཊལ་དང་ཨེ་ན་ལོག་གི་དབྱེ་འབྱེད་བཏང་རྗེས་ཐ་སྙད་ཡོང་དུས་ག་ལ་ཁོ་དང་འབྲེལ་བ་ཡོད་པའི་ཐ་སྙད་གཅིག་རང་གཅིག་ལ་ཡ་འོད་སྡེར་ཟེར་ལབ་ཡིན་ནའི་ཁོ་དང་འབྲེལ་བ་ཡོད་པའི་ཐ་སྙད་མང་པོ་ཅིག་ལ་ཡ་ཁོ་བསམ་བློ་བཏང་དགོས་རེད་བ། རེད། དེ་ཚོ་དེ་ཡང་དཔེ་ཚང་མ་བོད་སྐད་ནང་བོད་ཡིག་རང་བཟོ་དགོས། བོད་སྐད་རང་བཟོ་དགོས་ཟེར་དེ་ཡང་དེ་རེད་ཤག་དེ་བུ་ཚ་དོག་པོ་རེད་ཤག་ངས་དྲང་པོ་ཞུ། དེ་བུ་ཚ་དོག་པོ་རེད་ཤག་ད་དེ་ཚོ་གོང་ལ་དགེ་བཤེས་ལགས་ཀྱིས་ད་ལྟ་སློབ་ཕྲུག་ཚོ་གི་ངོས་ནས་འདི་མིག་ལ་མཛེས་པོ་མི་འདུག་ལབ་ཡ་དང་དེ་འདྲ་ཞིག་སྐད་ཆ་བྱུང་། ད་དེ་ཡིན་དུས་ད་འདི་མི་མང་གི་ངོས་ནས་ད་ལྟ་འདི་དགེ་བཤེས་ལགས་ཀྱིས་བཤད་མང་པོ་རྒྱག་དགོས་འདུག་བཤད་བྱས་འདུག་ལྷུག་རུ་བཏང་དགོས་འདུག་ལབ་ནས་བྲིས་སྟངས་འདི་རོ། འདི་ཡིན་དུས་མི་མང་གི་ངོས་ནས་ཡང་འདི་ལ་ཡང་དགག་པའི་གི་རྣམ་པ་འདི་འདྲ་སླེབས་སྲིད་རོ། འདི་ལ་ཡང་དགེ་བཤེས་ལགས་ཀྱི་ངོས་ནས་ཡང་ཐུགས་རེ་རེ་བ་ག་རེ་ཡོད། ད་ད་ལྟ་གལ་ཆེ་ཤོས་གཅིག་དེ་མཚམས་བཅད་ཀྱི་རྟགས་ད་ཚིག་གྲུབ་རྫོགས་པའི་རྟགས་ཅིག་ང་ཚོ་དགོས་ཀྱི་ཡོད་རེད། ད་ཚིག་གྲུབ་རྫོགས་པའི་རྟགས་ཅིག་མེད་ན་མགོ་ནས་གཞུག་བར་དུ་ཤོག་གུ་གཅིག་ཡོད་ན། མཇུག་ག་པར་རྫོགས་ཀྱི་ཡོད་མེད་དེ་ཆ་ཚང་གི་འདུག་བ། ད་དེ་ཚིག་གྲུབ་རྫོགས་པའི་རྟགས་དེ་ད་རིན་ཆེན་སྤུངས་བཤད་བརྒྱབ་ནས་མ་བརྒྱབ་ནས་ཚིག་གྲུབ་རྫོགས་པའི་རྟགས་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། ད་ནི་སྔས་མ་སྨོན་ལམ་ལགས་འདི་ཕྱག་ལས་གནང་པའི་སྐབས་དེ་ད་དེ་Google Translate་གི་ཐོག་ནས་དགོངས་པ་བཞེས་ཀྱི་འདུག་བ། ངས་སྨོན་ལམ་ལགས་ལ་ཞུས་ཡིན། ད་ཚིག་གྲུབ་རྫོགས་པའི་རྟགས་ཅིག་དངོས་སུ་བརྒྱབ་ན་མ་བརྒྱབ་ནས་ད་ལྟ་འདི་Google Translate་ནང་བེད་སྤྱོད་བྱས་ཡོད་ན་ཀོ་ཌི་བྱས་བྱས། ཚིག་གྲུབ་རྫོགས་པའི་རྟགས་ཅིག་ད་རྒྱབ་རྒྱུ་ཁེལ་གྱི་རེད། དེ་མ་བྱས་ན་Google Translate་བྱེད་དུས་སྐབས་ལ་དུམ་བུ་དུམ་བུ་འདུག་རོ། དུམ་བུ་དུམ་བུ་འདུག་དུས་སྐབས་ལ་ཡ་ཚང་མ་ནར་བྱས་ནས་ཡོད་ན་ག་འདྲས་བཅད་དགོས་རེད་ཁོས། རེད་བ། འདི་ངས་གནད་འགག་ཆེན་པོ་མཐོང་གི་འདུག་ད། ད་ལྟ་ངས་ད་ལྟ་འདི་བོད་ཡིག་འདི་བྲིས་སྟངས་འགྱུར་བ་གཏང་དགོས་འདུག་ཟེར་ངས་ཞུ་གི་ཡོད་མ་རེད་ད། དེ་ངས་ད་ལྟ་བོད་ཡིག་ཐོག་ལ་ཡ་བརྡ་སྤྲོད་ཀྱི་བཤད་པ་ལྷུག་རུ་གཏང་དགོས་འདུག་དེ་ཡིན་ཙང་བོད་ཡིག་གི་རྩ་བའི་སྒྲོམ་རང་ཆས་སུ་ཡོད་པའི་ཁོ་རང་ཁྲིམས་ཅིག་ཡོད་རེད། ཁྲིམས་དེ་མངོན་གསལ་དོད་པོ་ཐོག་ནས་ཤེས་ཐུབ་ཡ་ཅིག་དེང་རབས་ཀྱི་གྷི་ར་མར་འགྲོ་སྟངས་དང་མཐུན་པའི་ཐོག་ནས། དེང་རབས་དཔེར་ན་ནུབ་ཕྱོགས་གྷི་ར་མར་བསླབ་པ་ཡིན་ན་འདི་ནའུན་རེད། འདི་ཝརབ་རེད། འདི་ཨ་ནི་ག་འདི་པྲེ་ཌི་ཀེཊ་རེད། འདི་སབ་ཇེཀ་རེད་ཟེར་དབྱེ་འབྱེད་བཏང་གི་རེད་བ། ལམ་དབྱེ་འབྱེད་བཏང་དུས་ག་ལ་ཚིགས་བཅད་གཅིག་ཏུ་ལྷུ་ཕྲད་ཡོང་དུས་ག་ལ་སྒྲོམ་དེ་ལམ་སང་དེ་ནས་ཐོན་གི་འདུག་བ། ང་ཚོ་ད་ནི་འདི་ཚིགས་བཅད་ལྷུ་ཕྲད་ནས་སྒྲོམ་དེ་ཚིག་གྲུབ་ལྷུ་ཕྲད་ནས་སྒྲོམ་སྟོན་ཡག་གི་སྐད་ཆ་ཁོ་རང་མེད་པ། ཕྲད་ཚུར་སྦྱར་ཡས་ཅིག་མ་གཏོགས། ད་ནི་ཚིག་གྲུབ་ཀྱི་ལེ་ཝལ་གྱི་ཐོག་ནས་ཚིག་སྦྱོར་འགྲོ་སྟངས་ག་རེ་ཡིན་མ་ཡིན་གྱི་ད་ནི་ང་ཚོའི་བརྡ་སྤྲོད་ནང་ལོགས་ལ་ཤེས་པ་ཁོ་རང་ཡོད་ཁོ་རང་ཡོད་མ་རེད། ད་ངས་ཡང་དེ་ངེས་པ་ཡོད་པའི་ཐོག་ནས་ཞུ་དགོས་རྒྱུ་མཚན་ཟེར་ན་ངས་སུམ་ཅུ་པ་དང་རྟགས་འཇུག་པ་ཆ་ཚང་སྦྱངས་པ་རེད། རེད་བ། ད་སུམ་ཅུ་པ་དང་རྟགས་འཇུག་མ་སྦྱང་མཁན་ཅིག་གིས་སྐད་ཆ་བཤད་ཀྱི་བསྡད་ན་སྣང་བ་འགྲོ་གི་མ་རེད། ངས་སུམ་ཅུ་པ་དང་རྟགས་འཇུག་པ་སྦྱངས། ད་ལྟ་སུམ་རྟགས་སི་ཏུ་འགྲེལ་ཆེན་དེ་སུམ་རྟགས་འགྲེལ་བ་ནང་ནས་གལ་ཆེ་ཤོས་བརྩི་གི་ཡོད་རེད། རེད་དེ་འདི་ང་རང་ཚོའི་ད་ལྟ་སིན་ཊེགས་ཚིག་སྦྱོར། ད་ཚིག་སྦྱོར་བྱེད་སྟངས་འདི་རེད་བ། སིན་ཊེགས་ལབ་དུས་སྐབས་ཚིག་སྦྱོར་བྱེད་སྟངས་ང་ཚོའི་སིན་ཊེགས་དེ་ཚིག་གི་ལེ་ཝལ་ཐོག་ལ་སིན་ཊེགས་ཡོད་རེད་མ་གཏོགས་ཚིག་གྲུབ་ཀྱི་ལེ་ཝལ་སེན་ཊེན་སི་ལེ་ཝལ་ཐོག་ལ་ད་ང་ཚོའི་ཚིག་གྲུབ་ཡོད་སྐོར་དེ་སིན་ཊེགས་ཡོད་སྐོར་ཡོད་མ་རེད། དེ་ཡིན་ཙང་ཚིག་སྦྱོར་བྱེད་སྟངས་ཀྱི་ཁྲིམས་ཀྱི་བཤད་པ་མེད་པ་ཡིན་ཙང་ང་ཚོའི་སྤུ་གུ་ལ་བསླབ་པའི་སྐབས་ལ་ཡང་སེན་ཊེན་སི་གི་འགྲེལ་བཤད་རྒྱབ་ཐུབ་མི་འདུག་བ། འདི་ཚོ་བྲིས་ཏེ་ངས་འོ་ད་བོད་ཡིག་འབྲི་སྟངས་ལ་འགྱུར་བ་བཏང་མ་དགོས་ངས་བཙན་འདོན་བྱེད་དགོས་རེད། བོད་ཡིག་འབྲི་སྟངས་ལ་འགྱུར་བ་བཏང་པ་ཡིན་ན་ཨ་ནི་མི་རབས་རྗེས་མ་ཚོ་གིས་སྔས་མ་བོད་པའི་དཔེ་ཆ་རྙིང་པ་ཀློག་པ་ཡིན་ན་གོ་སྐོར་ཐུབ་མ་རེད། ད་འདི་ཚོ་བྲིས་ཏེ་ད་ལྟ་འབྲུག་ལ་དཀའ་ངལ་འཕྲད་ཀྱི་འདུག་ད་འབྲུག་ལ་ཁོ་ཚོས་ག་རེ་ཟ་འདི་རྫོང་ཁ་སྐད་ཀྱི་ཐོག་ནས་དམིགས་བསལ་བརྡ་སྤྲོད་གཏན་འབེབས་ཅིག་བྱེད་ཡོང་དུས་ག་ལ་ད་ཆོས་སྐད་ལོགས་སུ་སྦྱངས་ན་མ་གཏོགས་དཔེ་ཆ་རྙིང་པ་ཀློག་ཐུབ་ཡོད་མ་རེད། ད་འདི་ང་ཚོ་འདི་ འདི་འདྲའི་གི་དཀའ་ངལ་མ་འཕྲད་པ་ཞིག་བཟོ་ཡ་ལ་ཡ་ད་ལྟའི་བོད་ཡིག་གི་སྒྲ་དོད་ཀྱི་བཤད་པ་རྒྱབ་སྟངས་དང་སྒྲོམ་དེ་འགྲེལ་བཤད་རྒྱབ་སྟངས་དང་ལྷུག་རུ་བཏང་ཡ་དང་ཨ་ནི་ད་ག་འདྲ་པང་ཅུ་ཨེ་ཤན་དེ་ངེས་པར་དུ་ད་ཚིག་གྲུབ་རྫོགས་སྟངས་དེ་དེ་སྔ་འཇམ་མགོན་ས་པཎ་གྱི་གོང་ལ་ཕེབས་བཞག་པའི་ཡིག་ཆ་རྙིང་པ་དེ་ཚོ་གཟིགས་དང་། དཔེར་ན་ཉང་རལ་ཆོས་འབྱུང་དང་བཀའ་གདམས་གླེགས་བམ་དང་། བཀའ་གདམས་གླེགས་བམ་དང་བཀའ་གདམས་བུ་ཆོས་དེ་ཚོ་ཚང་མ་སྒྲུང་རེད་བ། བཀའ་གདམས་བུ་ཆོས་ཀྱི་སྒྲུང་དེ་ཚོ་གཟིགས་དང་ཤད་མང་པོ་ཞིག་བརྒྱབ་བཞག་རེད། ཏུན་ཧོང་ནས་ཐོན་པའི་ཡིག་རྙིང་དེ་ཚོ་གཟིགས་དང་ཤད་མང་དག་ཅིག་བརྒྱབ་བཞག་རེད། ད་ཕྱིས་སུ་ང་ཚོ་ད་ཅིག་སྙན་ངག་མེ་ལོང་མའི་ཤན་བོད་ལ་ཤུགས་ཆེན་པོ་དར། འདི་འདྲའི་གི་ཐོག་ནས་ཨ་ནི་ཅིག་ཆེ་བསྟོད་ཀྱི་སྙན་ངག་གི་ཐོག་ནས་བྲིས་ཡག་གི་ལམ་སྲོལ་འཕེལ་བྱས། ཨ་ནི་ཅིག་ག་ད་ཚིག་མར་ནར་བྱས་བྱས་རྩ་ནས་སྟོང་ཆ་མེད་པ་དེ་འདྲའི་བྲིས་ཡག་དེ་ལུགས་སྲོལ་དེ་དུས་རབས་ས་པཎ་ཕེབས་པའི་གཞུག་གུ་རེད། དུས་རབས་15 16དུ་བ་ནས་དར་བ། ད་14 15 16དུ་བ་ནས་དར་བ་རེད། ད་དེ་དེ་སྔ་ཤད་མང་པོ་རྒྱབ་ཀྱི་ཡོད་ན་ང་ཚོ་ད་ལྟ་ཤད་མང་པོ་རྒྱབ་མ་ཆོག་ཡ་གང་ཡང་མེད་པ། རེད་བ། དེ་ཚོ་དེ་ངས་དེ་ཚོ་ཏོག་ཙམ་གུ་ཡངས་པོ་བྱེད་དགོས་ཀྱི་འདུག་དེ་ཡང་འདི་རེད་ཤག་ད་ཐ་ན་འདིའི་རིགས་དེ་བྱུང་ན་སྒྲིག་འཛུགས་ཅིག་གི་ཐོག་ནས་དེ་བྱུང་བ་ཡིན་ན་ཨ་ནི་ཆེད་སྐོང་བྱེད་ཡ་དང་ཨ་ནི་ཅིག་ག་ད་ཅིག་མོས་མཐུན་ཡོང་ཡ་དང་ཏོག་ཙམ་ཁྱད་པར་ཡོད་རེད། ད་མི་སྒེར་པ་ཅིག་གིས་བྱེད་ཀྱི་བསྡད་པ་ཡིན་ན་དེ་ཚོ་ངས་ད་ལྟ་བརྡ་སྤྲོད་ཆེད་མངགས་ཅིག་དཔྱད་གཞིའི་ཆེད་དུ་རྩོམ་བྱས་བཀྲམ་པ་རེད་དེ། བཙན་བྱོལ་ནང་ལོགས་ལ་དེ་ཙམ་གྱི་དར་ད་དོ་སྣང་བྱུང་ད་བྱུང་ཡོད་རེད་དེ། ད་དགག་པ་མང་པོ་བརྒྱབ་པ་མ་གཏོགས་བོད་ནང་ལོགས་ལ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་བ། ཐོག་མར་ད་བོད་ནས་ཕེབས་མཁན་ཚོ་ཐོག་མའི་གཟིགས་ཚུལ་ཡག་པོ་མི་འདུག་ག་ཅི་འདི་ནང་ལོགས་ལ་ཡ་ད་ཏོག་ཙམ་སྔོན་གྱི་མཁས་པའི་སྔོན་གྱི་བརྡ་སྤྲོད་ལ་ཡ་ཏོག་ཙམ་ཅིག་འདང་གི་མི་འདུག་ཚང་གི་མི་འདུག་ཟེར་ཅིག་སྐད་ཆ་ཡོད་པ་ཡིན་ཙང་ཐུགས་ལ་བབ་ཀྱི་མི་འདུག་དེ་རྗེས་ལ་གང་ལྟར་བོད་ལ་ཡ་ལས་བྱེད་པ་གནད་ཡོད་ཅིག་རེད་ཤག་ཁོ་རང་ད་ནི་ཤེས་རིག་སྡེ་ཚན་ནང་ལོགས་ལ་ཡ་གཞུང་གི་ལས་བྱེད་པ་དྲག་ག་ཅིག་རེད་ཤག་ཁོ་རང་གིས་འགན་འཁྱེར་བྱས་PDFདེ་དགེ་རྒན་མང་པོ་ཅིག་ལ་བཀྲམ་བཞག་འདུག་བ། དགེ་རྒན་བརྒྱ་ཕྲག་མང་པོ་ལ་བཀྲམ་བཞག་ད་ཁོ་དེ་བཀྲམ་དགོས་པའི་གནད་འགག་དེ་ཁོ་གནད་འགག་ཅིག་གཟིགས་ནས་བཀྲམ་པ་ཡིན་གྱི་རེད་བ། ད་ཚེ་བོད་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཐེབས་བཞག་དེ་ན་སྐབས་ཅིག་ང་ཨ་རི་ལ་ཡ་ཚོགས་འདུ་ཅིག་སྐབས་དེ་ཚོགས་འདུ་གཏམ་བཤད་བྱེད་མཁན་ཅིག་ལ་ཡ་བོད་ནས་ཕེབས་པའི་ཨ་མདོ་ནས་ཕེབས་པའི་ཁོ་རང་PhDབྱེད་མཁན་ཞིག་འདུག་འབུམ་རམས་པ་བྱེད་མཁན་ཞིག་ཁོ་རང་གིས་གཏམ་བཤད་མ་བྱས་གོང་ནས་ད་ལན་ང་དེ་སྡིངས་ཆ་གཅིག་གི་སྒང་ལ་ཡ་དགེ་བཤེས་ཐུབ་བསྟན་འཇིགས་མེད་ལགས་མཉམ་པོ་ཡོད་པ་དེ་ཞེ་དྲག་དགའ་པོ་བྱུང་། ཅིག་ཁྱེད་རང་གི་བརྡ་སྤྲོད་གསར་པ་མ་བཀོད་དེ་མིན་དེ་གི་ང་ཚོ་བོད་ལ་ཡ་དམིགས་བསལ་གྱི་ཨ་ནི་བོད་ཡིག་གི་ཨ་ནི་ཁྲིམས་ཀྱི་འགྲོ་སྟངས་ཐོག་ལ་དམིགས་བསལ་གྱི་རྣམ་དཔྱོད་གསར་པ་རྙེད་སོང་། དེའི་ཐོག་ནས་བོད་པ་གཞོན་སྐྱེས་མང་པོ་ཅིག་ལ་ཡ་བོད་ཡིག་གི་ཐོག་ལ་ཡ་ཅིག་དོ་སྣང་བྱེད་ཡ་དང་བོད་ཡིག་བྲིས་ཡ་ལ་ངེས་པ་བློ་ཁོག་སྐྱེ་ཡ་དེ་འདྲ་བྱུང་ཡོད་རེད་ཟེར། ད་ལན་ངས་དེ་གོ་སྐབས་ཟིན་རྗེས་ཁྱེད་རང་ལ་བཤད་ཀྱི་ཡིན་ཟེར་ཁོ་རང་ལབ་སོང་བ། དེ་ཚོ་ང་ཚོ་བཙན་བྱོལ་ནང་ལ་ཏོག་ཙམ་དེ་ཁག་འདུག་བ། ད་ཁག་ད་ཁག་ཡོད་མ་རེད། དེ་རིགས་དེ་ཁོ་བཙན་བྱོལ་ལ་ཡ་ཞེ་པོ་ཅིག་བརླག་གི་རེད་བསམ་བསམ་ཅིག་དམ་པོ་བྱེད་ཀྱི་ཡོད་རེད། ད་བོད་ནང་ལོགས་ལ་ཏོག་ཙམ་གུ་ཡངས་བྱེད་ཀྱི་རེད་བ། མི་ཚེ་དེ་འདྲའི་གི་ཐོག་ནས་ད་ལྟ་ངས་སྒྲིག་འཛུགས་ཀྱི་ཅིག་ཐོག་ནས་བྱས་པ་ཡིན་ན་ད་ཁོ་ཤེས་རིག་གཅིག་པོ་མ་རེད། ད་ཤེས་རིག་གི་ཝཱ་ར་ཎ་སི་ཡོད་རེད། མི་གའི་ས་རཱ་སློབ་གྲྭ་ཡོད་རེད། ཨ་ནི་དེ་མི་གའི་ད་ནི་འདི་སྦེང་ལོར་གི་ད་ནི་འདི་ཏཱ་ལའི་བླ་མ་མཐོ་སློབ་ཡོད་རེད། ད་དེང་སང་མང་པོ་ཡོད་རེད་བ། དེ་གའི་ནས་ཚང་མ་ཅིག་ཆེད་ལས་པ་ག་ད་མཁས་པ་དེ་གའི་ཚུར་བསྐོང་། ཨ་ནི་བསམ་འཆར་བསྡུ་རེས་བྱས་བགྲོ་གླེང་བྱས། ཨ་ནི་ཁོ་དེ་བརྗོད་གཞི་ལ་ཡ་ཨ་ནི་དཀའ་ངལ་ག་རེ་ཡོད་པ་དང་བར་སྟོང་ག་རེ་གསབ་དགོས་ཡོད་པ་དེ་ང་ལ་དྲིས་ཞུས་ན་ངས་བྲིས་དགོས། ད་དེ་ཁོ་རང་དེ་བརྗོད་བྱ་རེད་པ། དེ་ཅིག་དེ་ད་ང་ཚོས་དེ་འཕགས་པའི་བདེན་པ་བཞི་བཤད་ཡོང་དུས་དང་པོ་དང་པོ་དེ་problemདེ་བཤད་དགོས་རེད། སྡུག་བསྔལ་དེ་མ་སྡུག་བསྔལ་དེ་ངོས་བཟུང་། འདི་ནས་ཨ་ནི་སྡུག་བསྔལ་དེ་གང་ལས་བྱུང་བའི་ཀུན་འབྱུང་དེ་ངོས་བཟུང་། ཨ་ནི་གཞི་ནས་ཨ་ནི་དེ་ཐབས་ལམ་ག་རེ་ཡོད་རེད། དེ་ཁོ་ང་ཚོས་འགྲོ་ཆོག་གི་རེད་པ། དེ་ཚེ་ངས་དེ་དྲན་གྱི་འདུག་འདི་ད་དེ་འདྲ་ཅིག་ལྷུག་རུ་བཏང་ཡ་དང་འདི་འདྲ་གི་ཐོག་ལ་འཛིན་སྐྱོང་ཙམ་མ་ཡིན་པ་བྱས་ཡང་བོད་མི་སྒེར་གྱི་ངོས་ནས་ཡང་ཅིག་དེ་གི་ཐོག་ལ་ཡང་དགོངས་པ་བཞེས་ཡ་དང་འགན་འཁུར་དགོས་ཡ་དེ་འདྲ་ག་རེ་ཡོད་ན། ད་རྣམ་དཔྱོད་ཡོད་མཁན་གྱི་རྩོམ་སྒྲིག་པ་དེ་འདྲས་ཀྱི་གང་ལྟར་ཅིག་སྤུ་གུའི་ཆེད་དུ་གོ་བདེ་པོ་དེ་འདྲ་བྲིས་ཐུབ་ན་ཡག་པོ་ཡོད་རེད། ད་དཔེར་ན་ངས་ད་ངས་ཅང་ཚང་མ་ངས་བྱེད་ངས་འདི་བྱེད་ངས་བྱེད་བཏང་གི་ཡོད་ཟེར་ཏེ་ངས་སྤྱིར་བཏང་གཤིས་ཀ་ལ་ད་མེད་ད་མེད། ད་ཡིན་ནའི་ད་ལྟ་དཔེར་ན་དཔེ་མཚོན་ཞུས་པ་ཡིན་ན་ད་ལྟ་ཕྱི་རྒྱལ་ཚོགས་པ་ཅིག་གིས་ཡུལ་མིའི་སྐད་དང་བསྟུན་བྱས་སྒྲུང་སྙན་པོ་དེ་འདྲ་བཟོས་ཡོད་རེད། ཨ་ཧྥེ་རི་ཁའི་ཡུལ་མི་མང་པོ་ཅིག་སྐད་དང་བསྟུན། ཨ་ནི་ཡུལ་མི་ཁོ་རང་གི་ལུང་པའི་རིག་གཞུང་དང་མཐུན་པའི་ཐོག་ནས་རི་མོ་བྲིས། ཨ་ནི་ཨ་མས་སྤུ་གུ་ལ་ཀློག་ཡས་ཀྱི་སྒྲུང་སྙིང་རྗེ་པོ་དེ་བྲིས་ཡོད་རེད། ད་འདིའི་སྡེ་ཚན་ནང་ལོགས་ལ་ཡང་ངས་བོད་ཡིག་ལ་འདི་བཟོ་ཐུབ་ན་ཡག་པོ་འདུག་ཟེར་བྱས་ངས་བརྒྱུད་སྐུལ་བྱས་བྱས་ད་ལྟ་ང་ཚོ་བོད་ཡིག་ནང་བཟོས་ཡོད། ད་ཁ་སང་སྒྲུང་གཉིས་བཟོས་ཡོད་རེད། ད་དུས་ཚོད་ཁྲིད་དེ་མ་འོངས་པ་ལ་ཡང་ད་འདིའི་ནང་ལོགས་ལ་ཡང་ཕལ་སྐད་ཅི་ཐུབ་ཐུབ་ཀྱི་ཁ་ནས་ལབ་པ་ནང་བཞིན་གྱི་ཕ་གིར་ཚུད་ཡ་བསམ་བཏང་བྱས། འདི་ག་ད་ཅང་བོད་ཀྱི་སྒྲུང་རྙིང་པ་དེ་འདྲ་ལ་དཔེ་བལྟས་ན་དཔེར་ན་གཡག་གི་ཅིག་སྤུ་གུ་ཆུང་ཆུང་ཅིག་གཡག་ཕྲུག་ཅིག་གི་སྒྲུང་སྙིང་རྗེ་པོ་ཞིག་འདུག་འདི་གཞི་བཞག་བྱས། དེ་ལ་ཏོག་ཙམ་སྣོན་པ་བརྒྱབ། བཟོ་བཅོས་བརྒྱབ་བྱས་གང་ལྟར་ཅིག་གཡག་ཕྲུག་ཅིག་རྟག་པར་རེ་ཞིག་གནམ་ལ་ལྟ་བྱས་ད་དཔེ་ཧོན་རེ་ཞིག་ཐོན་ད་ནི་དེ་བྱ་རྒོད་དེ་ཚོ་འཕུར་འགྲོ་དུས་ག་ལ་ད་ང་དེ་འདྲ་ནང་བཞིན་འཕུར་ཡ་བྱུང་ན་བསམ་བྱས། ཨ་ནི་བསམ་བློ་འཁོར། ཨ་ནི་ནམ་ཞིག་ཅིག་ལ་ཡ་བྱ་རྒོད་ཅིག་གིས་ཨ་ནི་ཁོ་རང་སྨོན་ལམ་རྒྱབ་པ་ད་དགོས་བྱས། ཨ་ནི་བྱ་རྒོད་འདི་ད་ངས་ཁྱེད་རང་ལ་ཉམས་མྱོང་སྤྲད་དགོས། ངའི་སྒལ་པར་ཞོན་ཤོག་ཟེར་ལབ་བྱས། ཨ་ནི་བྱ་རྒོད་ཀྱིས་འཕུར་ནས་ཨ་ནི་གཡག་ཕྲུག་དེ་གིས་ད་བྱ་རྒོད་ཀྱི་གནམ་ལ་འཕུར་ཡོང་དུས་སྒང་ལ་ད་ཁོ་ཁོར་ཡུག་མཐོང་སྟངས་མི་འདྲ་བ་ཞིག་མཐོང་གི་རེད་པ། དེའི་མྱོང་ཚོར་དེ་བོད་ཀྱི་སྒྲུང་ཞིག་འདུག་དེ་གཞི་བཞག་བྱས་བྱས་ང་ཚོས་རི་མོ་བྲིས་བཟོས་ཡོད་རེད། ད་དེ་ནང་བཞིན་གྱི་མ་འོངས་པ་ལ་ཡང་བཅོས་སྒྲུང་དེ་འདྲས་བཅོས་སྒྲུང་དེ་འདྲས་དང་དེ་འདྲས་ཅིག་ཕལ་སྐད་རང་གི་ཐོག་ནས་རི་མོ་དང་དེ་འདྲས་ཡོད་པའི་ཐོག་ནས་ཅི་ཐུབ་ཐུབ་མང་བཟོས་པ་ཡིན་ན་ཏན་ཏན་ཁྱད་པར་འདུག་བ། ལགས་སེ། དགེ་བཤེས་ལགས་ང་ཚོ་བཅར་འདྲིའི་ལས་རིམ་ཐོག་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།